ང་དེ་སྟོན་གྱི་ཤོག་ང་ལོང་། ང་འདི་ལྟ་འགྲོ་དགོས། ཨ་ཁུ་ཁྱོད་མ་ལོང་བསྡད་ཤོག་ཨ་ཁུ་བསྡད་ཤོག་དེ། དང་པོ་ཕྱག་ཕུལ་གི་རེད། སྔོན་འགྲོ་ཡིན་ད་ཕྱག་ཕུལ་གི་རེད། དང་པོ་ད་འདི་དང་སངས་རྒྱས་ཞེས་དང་སེམས་ཅན་དང་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་དགེ་སྦྱོར་སྡིག་པའི་ལམ། འགྲོ་ལ་ཕན་ཕྱིར་སེམས་བསྐྱེད་འགྲུབ་པར་ཤོག་ཟེར་གྱི་དེ་ལྷག་བསམ་འདི། དེ་སངས་རྒྱས་ཆོས་དང་སེམས་ཅན་ཚོགས་རྣམས་ལ་ཟེར་གྱི་དཀོན་མཆོག་དང་སངས་རྒྱས་དང་ཆོས་དང་ནི་ཚོགས་ནི་ཚོགས་ཟེར་གྱི་དགེ་འདུན་དཀོན་མཆོག་རེད། དེ་སང་དཀོན་མཆོག་གསུམ་རེད་དེ་དཀོན་མཆོག་གསུམ་ལ་དེ་ན་སྐྱབས་སུ་འགྲོ་སྐྱབས་འགྲོ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་གྱི་ད་ང་སངས་མ་རྒྱས་ཀྱི་བར་དུ་ཁྱེད་རྣམ་པ་ལ་སྐྱབས་སུ་མཆི་ཡིན་བསམ་པ་རེད། བྱང་ཆུབ་བར་དུ་བདག་གིས་དགེ་སྦྱོར་སྡིག་པའི་ལམ་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སེམས་སངས་རྒྱས་འགྲུབ་པར་ཤོག་ཟེར་སེམས་བསྐྱེད་རེད་སེམས་བསྐྱེད་དེ། ད་བདག་གིས་ད་ལྟ་ཕྱག་ཕུལ་ད་ལྟ་དགེ་བ་སྒྲུབ་བསྡད་པ་འདི་གིས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ང་གཅིག་པུ་གིས་རྫོགས་པའི་སངས་རྒྱས་གོ་འཕང་ལ་བཀོད་ཐུབ་པ་བྱ་བསམ་ནས་ད་དེ་ལ་སེམས་བསྐྱེད་ཟེར། ད་དེ་གཉིས་སྐྱབས་འགྲོ་སེམས་བསྐྱེད་གཉིས་ཟེར། དེ་སྐྱབས་འགྲོ་སེམས་བསྐྱེད་གཉིས་ད་གོང་དུ་སོང་ལས་དེ་ནས་དེ་ཚང་ད་དངོས་ཀྱི་ལས་དེ་ནས་ང་ཚོ་ད་ལྟ་སྐྱབས་འགྲོའི་ཚོགས་ཞིང་སྒོམ་དགོས་རེད། སྐྱབས་འགྲོའི་ཚོགས་ཞིང་སྒོམ། སྐྱབས་འགྲོའི་ཚོགས་ཞིང་ལ་དང་པོ་ད་མདུན་གྱི་ནམ་མཁར་ལམ་ཡིག་སེར་པོ་ལས་སོ། མདུན་གྱི་ནམ་མཁའ་ན་ལ་ཡི་གེ་ལམ་སེར་པོ་དེ་སྒོམ། མདུན་གྱི་ནམ་མཁའ་ཡི་གེ་ལམ་སེར་པོ་དེ་ད་ནི་ལ་འདྲ་ཞིག་ལ་ཡོད་སེར་པོ་དེ་དེ་གི་མ་ལས་གོང་འདྲ་རྒྱ་གར་དེ་ཡོད་རེད། དེ་འདྲ་མདུན་གྱི་ནམ་མཁའ་ན་སྒོམ། ལམ་ཡིག་སེར་པོ་ནི་ཡོངས་སུ་གྱུར་པ་ལས་དབང་ཆེན་གསེར་གྱི་ས་གཞི་ཆུ་ཐེག་གསུངས་པ་ཞིག་དབང་ཆེན་གསེར་གྱི་ས་གཞི་གི་དབུས་སྤྱི་བོའི་ཕུ་ན་ལ་ཡི་གེ་བཾ་དཀར་པོ་དེ་སྒོམ། བཾ་དཀར་པོ་དེ་ཡོངས་སུ་གྱུར་པ་ལས་ད་བདུད་རྩི་གི་རྒྱ་མཚོ་ཆེན་པོ་དེ་ཆུ་ཐེག་གསུངས་པ་ཞིག་བདུད་རྩི་གི་རྒྱ་མཚོ་དེ་སྤྱི་བོའི་ཕུ་ན་ལ་པདྨ་དེ་སྒོམ། པདྨ་སྔོན་པོ་དེ་སྒོམ། པདྨ་དེ་ཡོངས་སུ་གྱུར་པ་ལས་ད་དཔག་བསམ་གྱི་ཤིང་འདི། དཔག་བསམ་ཤིང་འདི་ལ་དེ་ནས་ཡལ་ག་ཕྱོགས་བཞི་ལ་ཡལ་ག་བཞི་བྱས་བསྡད་པ་དེ། དབུས་ནས་ཡང་ཡལ་ག་གཅིག་ཡོད་བསྡད་པ་དེ། ཡལ་ག་ཐང་ལ་ལྔ་རེ་རེད། དེ་དབུས་ཀྱི་ཡལ་ག་རྩ་དེ་ནང་ལ་དེ་ནས་རིན་པོ་ཆེ་གི་ཁྲི། དེ་གི་ལ་པདྨ་ཟླ་གདན་ཉི་གདན། དེ་གི་ལ་ད་ལྟ་ཆོས་སྐུ་རྡོ་རྗེ་འཆང་ཆེན་དེ་གི་དེ་ནང་སྒོམ། ཆོས་སྐུ་རྡོ་རྗེ་འཆང་ད་རྣམ་པ་ནི་ཆོས་སྐུ་རྡོ་རྗེ་འཆང་ཆེན་ཡིན་པ་ལ་ངོ་བོ་ནི་རང་གི་རྩ་བའི་བླ་མ་ཡིན་པ་དེ་སྒོམ། དེ་རྡོ་རྗེ་འཆང་ཆེན་དབུ་ཐོག་ནས་ཡར་དེ་ནས་གཅིག་གི་དབུ་ཐོག་ལ་གཅིག་གཅིག་གི་དབུ་ཐོག་ལ་གཅིག་ཡར་མི་ཐུག་ནི་མ་དེ་ལས་བར་དུ་བཅད་པ་ཞིག་ལ་ད་ཆོས་སྐུ་རྡོ་རྗེ་འཆང་ཆེན་ཏེ་ཏེ་ལོ་ནཱ་རོ་མར་པ་མི་ལ། དེ་ནས་དེ་དྭགས་པོ་རིན་པོ་ཆེ་ནས་བྱས་ཏེ་ཕག་མོ་གྲུ་པ་ནས་བྱས་ཏེ་གླིང་རས་ནས་བྱས་གཙང་རས་ནས་བྱས་སེང་གེ་མཚན་དགུ་ནས་བྱས་ད་ང་རང་སོང་གི་བཀའ་བརྒྱུད་བླ་མ་ཐམས་ཅད་བརྒྱུད་པ་ཡོད་ར། བརྒྱུད་པ་ཐམས་ཅད་ནི་མི་འདྲ་ཞིག་སྒོམ། དཔེར་ན་ཕྲེང་བ་ནི་ནམ་མཁར་ཆགས་ཡོད་ལ་ལྟ་བུ་ཞིག་ལས་དེ་འདྲ་ཞིག་སྒོམ། དེ་ནས་དེ་འདྲ་སྒོམ་ཚར་དུས་དེ་རང་གི་ད་ལྟ་བདག་གི་ལུས་དང་ལོངས་སྤྱོད་ཐམས་ཅད་མཁའ་དང་མཉམ་པའི་འགྲོ་བ་མ་ལུས་པ་ཞིང་ཕྱོགས་བཅུའི་འཇམ་དཔལ་ལ་མ་ལུས་སུ་མཆོད་པ་སྣ་ཚོགས་པ་འབུལ། དེ་དད་པ་ཞིག་མོས་གུས་ཞིག་དེ་ད་ལྟ་ཐུགས་ཀྱི་གནས་ཤིང་ཐུགས་ཀྱི་ནང་ནས་བསམ་གཏན་དེ་གི་དེ་འདྲ་ཞིག་ད་ལྟ་བླ་མ་དེ་གི་ལ་ད་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་བཅས་པ་དེ་གི་ལ་རྩེ་གཅིག་ཏུ་སེམས་གཏད་ལས་དེ་ནས་ང་ཚོ་ད་ལྟ་བསམ་གཏན་དེ་གི་མ་འདོན། དེ་བརྒྱུད་པའི་བླ་མ་དེ་གི་ཐམས་ཅད་བསམ་གཏན་མ་འདོན་ཚར་དེ་རང་གི་དད་པ་ཞིག་མོས་གུས་ཞིག་མཆོད་པ་སྣ་ཚོགས་པ་འབུལ། དེ་བརྒྱུད་པའི་བླ་མ་དེ་གི་ཆོས་སྐུ་རྡོ་རྗེ་འཆང་ཆེན་འོད་དུ་ཞུ་ནས་ཏེ་ལོ་པར་ཐིམ། ཏེ་ལོ་པ་འོད་དུ་ཞུ་ནས་ནཱ་རོར་ཐིམ། ནཱ་རོ་འོད་དུ་ཞུ་ནས་དེ་མར་པ། མར་པ་ནས་མི་ལ། མི་ལ་ནས་མི་ལ། བླ་མ་གོང་མ་དེ་འོད་དུ་མ་ཞུ་ཞུ་མ་ཞུ་ཞུ་རེ་འོང་དུས་དེ་ནི། མ་རེད་གོ། ད་ལྟ་འོད་དུ་ཞུ་མ་རེད་གོ། དེ་འདྲ་ཞིག་ད་བརྒྱུད་པའི་བླ་མ་ཐམས་ཅད་དེ་འདྲ་ཞིག་སྒོམ། ནམ་མཁའ་ནས་སྒོམ་རེད་བ། ད་མདུན་གྱི་ནམ་མཁའ་ཚོའི་ཡལ་ག་གཅིག་ཚུར་བྱས་ཡོང་གི་རེད། མདུན་གྱི་ནམ་མཁའ་ཡལ་ག་གཅིག་ཚུར་བྱས་ཡོང་གི་དེ་གཙོ་བོ་ལ་ད་ཡི་དམ་འཁོར་ལོ་བདེ་མཆོག་སྒོམ། དེ་མཐའ་སྐོར་ཐམས་ཅད་ལ་འདི་ནི་རྒྱུད་སྡེ་གི་ལྷ་ཚོགས་ཐམས་ཅད་ཀྱིས་བསྐོར་བསྡད་པ་ཞིག་སྒོམ། གཡས་སུ་ཕར་ཡལ་ག་གཅིག་བྱས་འགྲོ་རེད་བ། དེ་ཡལ་ག་དེ་གཙོ་བོ་ལ་ནི་དེ་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་སྒོམ། དེའི་འཁོར་ལ་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱིས་བསྐོར་བསྡད་པ་ཞིག་སྒོམ། རྒྱབ་ཏུ་ཕར་ཡལ་ག་གཅིག་བྱས་འགྲོ་རེད་བ། འོ་དེ་ཡལ་ག་གི་དང་ལ་གཙོ་བོ་ལ་ཆོས་སྐུ་ཡུམ་ཆེན་མོ་སྒོམ། དེའི་འཁོར་ཐམས་ཅད་ལ་ད་ཡི་གེ་གླེགས་བམ་གྱི་ཚུལ་དུ་གདོང་དང་རང་ལ་ཚུར་ཁྲ་ལྷམ་མེ་བསྟན་བསྡད་པ་ཡི་གེ་གླེགས་བམ་ཚུལ་དུ་ད་ཆོས་དཀོན་མཆོག་དེ་འདྲ་ཞིག་སྒོམ། གཡོན་སྐོར་ཚུར་ཡལ་ག་གཅིག་བྱས་པ་ར། དེ་གི་དང་ལ་གཙོ་བོ་ལ་དེ་སྤྱན་རས་གཟིགས་ཡིན་པ་ལ་དེ་འཁོར་ལ་ཐེག་པ་ཆེ་ཆུང་ད་ཐེག་པ་ཆེན་པོ་གི་ད་ནི་ཉེ་བའི་སྲས་ཆེན་བརྒྱད། ཐེག་པ་ཆུང་ངུ་གི་བྱང་ཆུབ་སེམས་དཔའ་དེ་ཤཱཀྱ་མོའུ་འགལ་ལ་སོགས་པ་གི་དགྲ་བཅོམ་པ་ཐམས་ཅད་ཀྱིས་འཁོར་དུ་བསྐོར་བསྡད་པ་དེ་འདྲ་སྒོམ། དེ་ནས་བར་མཚམས་ཐམས་ཅད་ལ་དེ་ནས་ཆོས་སྐྱོང་སྲུང་མ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་བར་མཚམས་མཚམས་ཐམས་ཅད་ལ་སྒོམ། ད་མདུན་གྱི་ནམ་མཁའ་ལ་ཚོགས་ཞིང་དེ་འདྲ་ཞིག་སྒོམ་རེད་ར། ད་རང་གི་མདུན་གྱི་ནམ་མཁའ་ཚོགས་ཞིང་དེ་གི་རྩེ་གཅིག་ཏུ་སེམས་གཏད། དེ་དེ་མཚམས་ད་རང་ཕྱག་ཕུལ་གི་རེད། ཕྱག་ཕུལ་འོང་དུས་དེ་ནས་ད་མདུན་གྱི་ནམ་མཁའ་ལ་གཡས་གཡོན་ཐམས་ཅད་ལ་སེམས་གཏད་བཞིན་དུ་རང་ཕྱག་ཕུལ་འོང་དུས་ད་རང་གི་གཡས་སུ་ཕ། གཡོན་སྐོར་ལ་མ་སྒོམ། མདུན་དུ་ད་བདག་གི་དགྲ་བོ་སྒོམ། དགྲ་བོ་དང་མི་དགའ་ས་མི་ཡག་པ་ཐམས་ཅད་མདུན་ན་སྒོམ། དེ་རྒྱག་ན་རིགས་དྲུག་གི་སེམས་ཅན་ཐམས་ཅད་གང་། དེ་ང་གི་ལུས་བ་གང་བ་བསམ་གི་ན་ནི་ང་གི་ལུས་བ་གྲངས་མེད་པ་གང་གི་མང་པོ་སྤྲུལ་ལེ། བརྒྱ་སྟོང་ཕྲག་འབུམ་མང་པོ་སྤྲུལ་ལེ་གང་ལེ། དེ་ནས་ལུས་ངག་ཡིད་གསུམ་ལ་སོང་གི་སྒོ་གསུམ་གུས་པ་དང་བཅས་ཏེ་དོ་ཅེས་དེ་ཟེར། སྒོ་གསུམ་སྒོ་གསུམ་ཟེར། ལུས་ངག་ཡིད་གསུམ་སྒོ་གསུམ་ཟེར་གི་རེད། སྒོ་གསུམ་གུས་པ་ཆེན་པོ་དང་བཅས་པ་དེ་དད་པ་མོས་གུས་ཀྱི་ངང་ནས་དེ་ཕྱག་འབུལ་གི་རེད། དེ་ཕྱག་འབུལ་འོང་དུས་དེ་སྤྱི་བོ་ལ་སྤྱི་བོ་ལ་ཕྱག་རྒྱ་བཅའ་དེ་ཕྱག་རྒྱ་དེ་ལ་པདྨའི་ཁ་བསྡམས་ཟེར། འདྲེ་ཞིག་མེ་ཏོག་བྱེད་དང་མེ་ཏོག་ཁ་མ་བྱེད་བྱེད་པ་འདྲེ་ཞིག་གང་དགོས། འདྲེ་བྱེད་པ་ནི་འགྲིག་གི་མ། བཅའ་ཡག་བྱེད་པ་ནི་འགྲིག་གི་མ། འདྲེ་ཞིག་ལ་ཕྱག་རྒྱ་བཅའ་དགོས་གི། ཧ་ལམ་མེ་ཏོག་ད་མེ་ཏོག་གང་པོ་ཅིག་དང་ཆགས་འོང་དུས། མེ་ཏོག་གང་པོ་ཅིག་འདྲེ་ཞིག་གང་ལས་དེ་ནི་སྤྱི་བོ་ལ་བཞག་ལུས་ཀྱི་སྒྲིབ་པ། མགྲིན་པ་ལ་བཏང་ནས་ངག་གི་སྒྲིབ་པ། སྙིང་ག་ནས་ཡིད་ཀྱི་སྒྲིབ་པ། ད་སྒྲིབ་པ་སོགས་དག་དེ་བསམ་པ་ཞིག་དེ་འདྲ་ཞིག་ཕྱག་ཡར་ཕུལ། ཕྱག་ཕུལ་དུས་མ་ལྔ་སར་འདུག་ཟེར་རེད། མ་ལྔ་དེ་ཐོད་པ་དང་གཅིག་ལག་པ་གཉིས་དང་པུས་མོ་གཉིས། ད་དེ་ལྔ་ལ་མ་ལྔ་ཟེར་རེད། མ་ལྔ་སར་ཐུག་ལེ་ཞིག་ལ་དེ་ནི་ཡར་ཕྱག་ཕུལ། ད་དེ་འདྲ་ཞིག་ལ་དེ་ནི་ང་ཐུན་གཅིག་ལ་ད་དེ་འདྲའི་ཕྱག་ཕུལ་དེ་ཐུན་གཅིག་ལ་ཕྱག་1000་ཕུལ་ཐུབ་ན་འདྲ། ད་500་600་ཕུལ་ཐུབ་ན་འདྲ། 100་ཕུལ་ཐུབ་ན་འདྲ། དེ་དེ་འདྲའི་ཞིག་དེ་ཕྱག་ཕུལ། འགྲོ་བ་སེམས་ཅན་ཐམས་ཅད་ཕྱག་མཉམ་ཕུལ་ཟེར་ཡ་བསམ་པ་ཞིག་དེ་ང་འོ་ལུས་གྲངས་མེད་པ་སྤྲུལ། དེ་སྤྲུལ་བ་བསམ་གི་ན་ལུས་རེ་རེ་ལ་མགོ་གྲངས་མེད་པ་སྤྲུལ། མགོ་རེ་རེ་ལ་ལྕེ་གྲངས་མེད་པ་སྤྲུལ་ལེ། དེ་ཤ་འགྲོ་འདི་ཞིག་ཕུལ་འོང་ར། དེ་ཤ་འགྲོ་ཚགས་མང་པོ་རེ་འགྲོ་གི་རེད། དེ་འདྲ་ཞིག་སྤྲུལ་བ་ན་དེ་འདྲ་ཞིག་སྤྲུལ་ལེ་དེ་ནི་དེ་འདྲ་ཞིག་ཕྱག་ཕུལ་དགོས་གི་རེད། དེ་འདྲ་ཕྱག་ཕུལ་འོང་དུས་དེ་ནས་ཕྱག་མཚམས་བཞག་རིང་ཁ་དེ་ང་ཕྱག་དེ་གི་ལ་པུས་མོ་ད་ལྟ་སྐྱིལ་ཀྲུང་བཅའ་མར་བསྡད། དེ་མདུན་གྱི་ནམ་མཁའ་དེ་གི་ལ་ད་ལྟ་སྐྱབས་འགྲོ་སེམས་བསྐྱེད་ཀྱི་དད་པ་མོས་གུས་རྩེ་གཅིག་པ་ཞིག་སྐྱབས་འགྲོ་སེམས་བསྐྱེད་དེ་མར་འདོན་རྒྱུ་རེད། དེ་ཐུན་གྱི་ནང་འདོན་ན་ཐུན་གྱི་ནང་འདོན་རྒྱུ་རེད། དེ་གི་མར་འདོན། དེ་འདོན་པ་ཅིག་འདོན་རྒྱུ་མེད་ན་འདོན་མ་ཤེས་ན་དེ་མདུན་གྱི་ནམ་མཁའ་རྩེ་གཅིག་ཏུ་སེམས་གཏད་ལ་ད་བསྡུ་རིམ་བྱེད་དགོས་གི་རེད། བསྡུ་རིམ་བྱེད་འོང་དུས་ད་མདུན་གྱི་ནམ་མཁའ་ནས་ཡི་དམ་ཐམས་ཅད་འོད་དུ་ཞུ་ནས་འཁོར་ལོ་སྡོམ་པར་ཐིམ། འཁོར་ལོ་སྡོམ་པ་འོད་དུ་ཞུ་ནས་གཡས་སུ་ཤཱཀྱ་ཐུབ་པར་ཐིམ། ཤཱཀྱ་ཐུབ་པ་འཁོར་དུས་གསུམ་སངས་རྒྱས་ཐམས་ཅད་འོད་དུ་ཞུ་ནས་ཤཱཀྱ་ཐུབ་པར་ཚུར་བསྟིམ། ཤཱཀྱ་ཐུབ་པ་རྒྱབ་ཆོས་སྐུ་ཡུམ་ཆེན་མོར་བསྟིམ། ཡུམ་ཆེན་མོ་གི་འཁོར་གྱི་ད་ཡི་གེ་པོ་ཐམས་ཅད་འོད་དུ་ཞུ་ནས་ཡུམ་ཆེན་མོར་བསྟིམ། ཡུམ་ཆེན་མོ་འོད་དུ་ཞུ་ནས་སྤྱན་རས་གཟིགས་བསྟིམ། སྤྱན་རས་གཟིགས་ཀྱི་ད་འཁོར་ཐམས་ཅད་བྱང་ཆུབ་སེམས་དཔའ་ནས་འོད་དུ་ཞུ་ནས་སྤྱན་རས་གཟིགས་བསྟིམ། སྤྱན་རས་གཟིགས་འོད་དུ་ཞུ་ནས་ཆོས་སྐུ་རྡོ་རྗེ་འཆང་ཆེན་ལ་ཕར་བསྟིམ། ཆོས་སྐུ་རྡོ་རྗེ་འཆང་ཆེན་ནས་སྤྱི་བོ་ནས་བརྒྱུད་པའི་བླ་མ་ཐམས་ཅད་དེ་མར་འོད་དུ་མར་ཤུལ་ཤུལ་མར་ཤུལ་ཤུལ་རེ་ནས་ཆོས་སྐུ་རྡོ་རྗེ་འཆང་ཆེན་ལ་མར་བསྟིམ། དེ་ཆོས་སྐུ་རྡོ་རྗེ་འཆང་ཆེན་འོད་དུ་ཞུ་ནས་དེའི་འོད་དེ་རང་གི་སྤྱི་བོ་ནས་མར་ཐིམ་ལས་ད་རང་གི་སྙིང་ག་ལ་མར་ཐིམ་དེ་བསམ་པ་ཞིག་ད་རང་གི་ལུས་ངག་ཡིད་གསུམ་དང་ད་བླ་མ་གི་སྐུ་གསུང་ཐུགས་གསུམ་གཉིས་དབྱེར་མེད་འདྲེས་དེ་བསམ་པ་ཞིག་དེའི་ངང་དེ་མཉམ་པར་བཞག་མཉམ་བཞག་ཅིག་པའི་ཚད་འདུག་ད་སྒོམ་རེ་རྒྱག་ཤེས་ན་ད་རང་སྒོམ་རྒྱག་དེ་མཉམ་བཞག་པའི་ཚད་འདུག་དེ་ནས་དེའི་མཇུག་ལ་དེ་བསྔོ་བ་ཞིག་སྨོན་ལམ་ཞིག་བསྔོ་བ་སྨོན་ལམ་འདོན། ད་ཕྱག་དེ་འདྲའི་ཕུལ་དགོས་ཀྱི་རེད། ཕྱག་ཕུལ་ལུགས་དེ་འདྲའི་རེད། ལུས་བསྡུས་ཏེ་བཤད་དགོས་ན། དེ་འདྲའི་ཕྱག་ཕུལ་དགོས་ཀྱི་རེད། དེ་ཕྱག་ཕུལ་ཡོང་ན་ཕན་ཡོན་ནི་དཔེ་རྒྱ་ཆེན་པོ་ཡོད་རེད། ཕན་ཡོན་ནི་དཔེར་ན་ཕྱག་རེ་རེ་ཕུལ་འོང་རེད། ཕྱག་རེ་རེ་ཕུལ་འོང་ན་རེ་བྱུང་དུས་ད་ང་གི་ལུས་པོ་གི་ཞལ་ས་ག་ཚད་ལྷབ་སོང་ན་དབང་ཆེན་གསེར་གྱི་ས་གཞི་ལ་མ་ཐུག་གི་བར་དུ། དེ་ནས་ད་ལྟ་ས་གི་རྡུལ་གྲངས་ག་ཚད་ཡོད་ན་དེའི་གྲངས་སྙེད་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་གིས་ཡར་ལེན་ཆོག་ཟེར་གི་རེད། དེ་ཕྱག་ཕན་ཡོན་དེ་ལྟ་བུ་ཐོབ་བསྡད་གི་རེད། དེ་དེ་འདྲ་ཞིག་རེད། དེ་ཕྱག་ཕུལ་འོང་དུས་དེ་ད་ལྟ་སེམས་ཡེ་ཡིན་མ་ཤོར་བའི་ངང་དེ་ནས་ཕྱག་འབུལ་དགོས་རེད། སྐབས་སྐབས་ལ་ད་ཚོགས་ཞིང་ལ་སྤྱི་བོ་གཏད་ནས་ན་ཚོགས་ཞིང་གང་རེད། ཚོགས་ཞིང་ལ་དམིགས་པ་གཏད་ལས་སྒོམ། སྐབས་སྐབས་ལ་དད་པ་ཞིག་མོས་གུས་ཤིག་དད་པ་མོས་གུས་ཁོ་ན་གྱི་ངང་ནས་ཕྱག་ཕུལ། སྐབས་སྐབས་ལ་ད་གཡས་སུ་ཕར་གཡོན་དུ་མར་མདུན་དུ་དགྲ་བོ་གང་ཡོད་རེད། དེ་གའི་དུ་རྒྱབ་དུ་རིགས་དྲུག་གི་སེམས་ཅན་གང་ཡོད་རེད། དེ་གའི་ཐམས་ཅད་ལ་དམིགས་པ་ཞིག་སྐབས་སྐབས་ལ་ང་གི་ལུས་གྲངས་མང་པོ་སྤྲུལ་རེད། དེ་གའི་ལ་དམིགས་པ་ཞིག་ལས་མདོ་སེམས་ཡེངས་མ་ཤོར་བའི་ངང་ནས་ཕྱག་འབུལ་དགོས་ཀྱི་རེད། དེ་འདྲ་ཕུལ་དགོས་རེད། དེ་འདྲ་བྱེད་ཀྱི་ན་དེ་ཕྱག་གི་ཕན་ཡོན་སེམས་ཐོག་ཐོབ་དགོས་རེད། དེ་ལྟར་མ་ཡིན་པ་དམིགས་པ་དེ་གོ་ཅི་གང་མ་སོང་དེ་སེམས་ཡིན་སྲིད་ཡིན་སྲིད་ག་ད་རྣམ་རྟོག་འདྲ་མི་འདྲ་འཕྲོ་དེ་ནི་ཕོ་འདི་ག་ར་ག་ཞང་འདྲ་མི་འོ་ཟོ་གང་དེ་གི་རང་སེམས་ནང་དྲན་སྲིད་དང་ཕྱག་ཕུལ་བསྡད་ན་དེ་ཕྱག་ཕན་ཡོན་ཐོབ་དགོས་མ་རེད། ཕན་ཡོན་ཆེན་པོ་ཐོབ་དགོས་མ་རེད། ཅུང་ཟད་ད་ཐོབ་སྲིད་གི་རེད། ད་ལུས་དཀའ་ལས་རྒྱབ་བསྡད་གི་རེད། དེ་ཕྱག་ཕན་སེམས་ཐོག་ཐོབ་ན་ཕྱག་ཕན་སེམས་ཐོག་ཐོབ་གི་ན་ད་དེ་འདྲའི་བྱེད་ལས་དམིགས་པ་དེར་དེ་ཕྱག་ཕུལ་དགོས་གི་རེད། དེ་ཕྱག་ཕྱག་རིང་མཇུག་རིང་བསྡུ་རིམ་དེ་འདྲ་མ་བྱེད། དེ་བསྡུ་རིམ་བྱེད་པའི་སྐབས་སུ་དེ་བསྔོ་བ་ཞིག་སྨོན་ལམ་ཞིག་བསྔོ་བ་སྨོན་ལམ་བྱེད་པའི་སྐབས་སུ་ལ་ད་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ད་ཚེ་རབས་ཐོག་མེད་ནས་ད་ལྟའི་བར་དུ་ད་ང་རང་ཚོ་གི་སྐྱེ་བ་བླངས་ཡོད་རེད། སྐྱེ་བ་རེ་རེ་ལེན་དུས་ཕ་མ་རེ་མེད་ནི་ཡོད་མ་རེད། ད་སེམས་ཅན་ཐམས་ཅད་ཕ་མ་བྱེད་མ་མྱོང་གཅིག་ཡོད་གི་མ་རེད། དེ་སེམས་ཅན་དེ་ཕ་མ་བྱེད་དུས་ད་ལྟ་གི་ཕ་མ་འདིར་དྲིན་ག་ཚད་འདུག་འདིའི་དྲིན་དེ་སེམས་ཅན་ཐམས་ཅད་ཚང་མ་ལ་ཡོད་བསྡད་གི་རེད། དེ་དེ་བཞིན་དུ་ཕ་མ་སེམས་ཅན་ཐམས་ཅད་ད་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་གྱི་ནང་ལ་མར་དམྱལ་བ་མནར་མེད་ཡན་ཆོད་ལ་སྡུག་བསྔལ་ནང་ལ་མར་བཞག་ང་སྐྱིད་པོ་དེ་སངས་རྒྱས་གོ་འཕང་ཐོབ་ཞིང་ཁམས་ལྟ་བུ་བདེ་བ་ཞིང་ཁམས་ལྟ་བུ་བཙལ་སོང་ན་དེ་སྐྱིད་པོ་ཡོད་ས་མ་རེད། སྐྱིད་པོ་ཡོད་མ། ད་ ཁམས་གསུམ་སེམས་ཅན་ཐམས་ཅད་ལས་ད་དགེ་རྩ་དང་བསྔོ་ལས་དེ་ཁམས་གསུམ་སེམས་ཅན་ཐམས་ཅད་དེ་སངས་མྱང་འདས་རྒྱས་པར་ཤོག་གྲུབ་པ་མཉམ་ཐོབ་པར་ཤོག་བསམ་བསམ་ལས་དེ་སེམས་ཅན་ཁོ་ན་གི་ཆེད་དུ་ལ་དེ་ནི་དགེ་བ་སྒྲུབ་ཕྱག་ཕུལ་དེ་བྱེད་ཀྱི་ན་དེ་ཕྱག་ཕན་ཡོན་ཆ་ཚང་ཐོབ་གི་རེད། ད་སྔོན་འགྲོ་དེ་འདྲ་འདྲ་རེད་ཀྱི། དེ་འདྲ་འདྲ་རེད། དེ་འདྲ་ཅིག་ཕྱག་ཕུལ། ཨོ་ལགས་སོ། དེ་ངས་ཤེས་ད་ཅི་ཞུ་དགོས། དེ་ད་ལྟ་ངེད་ཀྱི་ད་ལྟ་དལ་འབྱོར་གྱི་མི་ལུས་ཐོབ་ད་ངེད་ཀྱི་ཨ་ལང་འདི་གྱི་བསོད་ནམས་དང་ཤེས་གི་ར། ཆོས་དགེ་ཡག་གི་ད་ཕན་ཡོན་ཡོད་ལུགས་སྡུག་ཏུ་བ་ངེས་པའི་ཡོད་ལུགས་དེ་ཅུང་ཟད་ངེད་ཀྱི་ཤེས་གི་ར། དེ་ཤེས་པ་མུ་སྟེགས་པ་གི་ད་མི་ར་ཡིན་ན་ཆོས་ཀྱི་ཕན་ཐོགས་ལས་ཧ་གོ་གི་མ་རེད། ངན་སོང་གི་སྡུག་བསྔལ་ཡོད་ལས་ཧ་གོ་གི་མ་རེད། ད་ཡག་གི་ཞིང་ཁམས་མེད་ཟེར། མ་གི་དམྱལ་བ་སྡུག་བསྔལ་མེད་ཟེར། ལྷ་མེད་ཟེར། འདྲེ་མེད་ཟེར། དགེ་ཡག་གི་ཕན་ཐོགས་གི་མ་རེད་ཟེར། སྡིག་པས་གནོད་བྱེད་གི་མ་རེད་ཟེར། ད་ཚང་མ་གི་དེ་འདྲ་ཟེར་སྡོད་གི་རེད། ད་འདི་གའི་འདྲ་གི་མི་ལུས་ཐོབ་ན་དེ་མི་ལུས་ཐོབ་མ་ཐོབ་ཅི་གང་ཡོད་ས་མ་རེད། འདི་གའི་མི་ལུས་ཐོབ་ལས་དང་དུད་འགྲོ་འདི་གཉིས་དུད་འགྲོ་འདི་གྲོགས་སང་སོ་སོ་འདུག་བ། དེ་ཁོང་གི་ཡིན་མིན་ཐོག་ལ་སྣང་རིག་པའི་མཁས་པ་རེད་དེ་རིགས་ག་སོང་། དཔེར་ན་རྡུལ་ཕྲན་མཚོན་ཆ་རེ་རེ་ག་འདྲ་བཟོ་གི་ཡོད། གནམ་གྲུ་རེ་རེ་ག་འདྲ་བཟོ་གི་ཡོད། གྲུ་གཟིངས་རེ་རེ་ག་འདྲ་བཟོ་གི་ཡོད། ཡིན་ནའང་ད་གའི་ལ་ཤེས་བྱ་ཟེར་ཤེས་རབ་ཆ་འགྲོ་གི་རེད། ཤེས་རབ་ཡང་དག་པ་བརྩི་གི་མ་རེད། ཤེས་བྱ་ཅི་འདྲ་མ་ཟེར་དེ་གའི་ལ། ངེད་ཀྱིས་ད་ལྟ་ཤེས་རབ་དེ་ཚོ་ཅི་རེད་ཟེར་ན། ད་ངེད་ཀྱི་ནང་པ་སངས་རྒྱས་པ་རེད། ནང་པ་སངས་རྒྱས་པ་ད་སྡིག་པ་གི་གནོད་བྱེད་ལ་ཧ་གོ་གི་རེད། དགེ་ཡག་གི་ཕན་ཐོགས་ལས་ད་སྡིག་པས་གནོད་བྱེད་ལ་དེ་ཧ་གོ་གི་རེད། དེ་ཧ་གོ་ཚར་རེད། དེ་ང་ཚོ་ད་སྡུག་བསྔལ་སུ་གང་འདོད་གི་མ་རེད། སྡུག་བསྔལ་ཅི་ཡང་འདོད་གི་མ་རེད། དེ་བདེ་ཡག་ཚང་མ་འདོད་བསྡད་གི་རེད། དེ་བདེ་ཡག་སྒྲུབ་དགོས་ན་ནི་དགེ་ཡག་མ་གཏོགས་གཞན་སྡིག་པ་མི་དགེ་བ་ལ་སོགས་པ་གི་ནི་བདེ་ཡག་དེ་ནམ་ཡང་འོང་གི་མ་རེད། བདེ་ཡག་འོང་དགོས་ན་དགེ་ཡག་ཁོ་ན་སྒྲུབ་དགོས་རེད། སྡུག་བསྔལ་མ་འདོད་ན་མི་གཅིག་མི་གཉིས་སྡིག་པ་སྤོང་དགོས་རེད། དེ་ངེད་ཀྱི་ད་ལྟ་སྡུག་བསྔལ་ཆེ་ཆུང་ཅི་འོང་ན་སྡིག་པའི་རྣམ་སྨིན་ཁོ་ན་གི་སྡུག་བསྔལ་དེ་འོང་བསྡད་གི་ཡོད་རེད། དེ་དགེ་སྡིག་གཉིས་ཀྱི་ད་ལྟ་རང་བདེ་སྡུག་གཉིས་ཀྱི་འབྲས་བུ་ནི་དེ་ནི་འབྲས་བུ་བྱས་ན་རྒྱུ་ནི་དགེ་སྡིག་གཉིས་ཁོ་ན་ཡིན་པ་ཧ་གོ་ལེ་ཞིག་དེ་བདེ་ཡག་འདོད་ན་ཡིན་གཅིག་མིན་གཅིག་བདེ་ཡག་གི་རྒྱུ་དགེ་ཡག་སྒྲུབ་དགོས་རེད། སྡིག་པ་མ་འདོད་ན་ཡིན་གཅིག་མིན་གཉིས་སྡིག་པ་གི་རྒྱུ་དེ་ནི་སྡིག་པ་མ་སྡུག་བསྔལ་མ་འདོད་ན་ཡིན་གཅིག་མིན་སྡུག་བསྔལ་གྱི་རྒྱུ་སྡིག་པ་སྤོང་དགོས་ཀྱི་རེད། དེ་ལྟར་ངེད་ཀྱི་ནང་པ་སངས་རྒྱས་པ་ཤོག་ཤོག་དེ་ཤེས་བསྡད་ཀྱི་རེད། དེ་ཤེས་པ་མི་ལྡན་པ་ངེད་དེ་ཤེས་དགོས་མ། དེ་བཞིན་ང་རང་ཚོ་ད་ལྟ་མི་ལུས་ཐོབ་ད་ལྟ་ངའི་ཆོས་སྒྲུབ་ལུགས་ཀྱི་དུས་སྐབས་ཅུང་ཟད་རག་གི་རེད། ཆོས་སྒྲུབ་ལུགས་དུས་སྐབས་ཅུང་ཟད་ཡོད་ཚེ་ཆོས་སྒྲུབ་གི་རེད་མ་གཏོགས། དེ་ང་རང་ཚོ་ཅིག་ཤི་སོང་ན་ཤི་ཚར་རེད། ད་ལྟ་ཆོས་ཀྱི་བག་ཆགས་དེ་ཀུན་གཞི་རྣམ་ཤེས་ནང་བཞག་འགྲོ་གི་རེད། ཆོས་ཀུན་གཞི་རྣམ་ཤེས་དང་ན་ཆོས་བག་ཆགས་ཅུང་ཟད་མེད་ན། དེ་ང་ཤི་ཚར་རེད། ཤི་ཡ་ཤི་མ་ལ་ཆོས་སྒྲུབ་ལུགས་སྐབས་པ་དེ་ནང་ཡོང་གི་མ་རེད། ད་ལྟ་ངས་ཀུན་གཞི་རྣམ་ཤེས་དང་ན་ཆོས་བག་ཆགས་ཅུང་ཟད་བཞག་འགྲོ་རོགས་བྱས་ན་ཤི་ཡ་ཤི་མ་སྣ་ཚོགས་ཆོས་སྒྲུབ་ལུགས་སྐབས་པ་ལྡན་གི་རེད། ཆོས་སྣ་ཚོགས་ཆོས་སྒྲུབ་ལུགས་སྐབས་པ་དེ་གི་ལུས་རྟེན་དེ་ཡིད་ཆེས་མི་ཐོབ་གི་རེད། དེ་འདྲ་ཞིག་དེ་ད་ལྟ་ངེད་ཀྱི་ཆོས་སྒྲུབ་ལུགས་སྐབས་པ་སྔོན་པོ་ཕྲ་ཅན་ད་ལྟ་གི་ཐུག་བསྡད་རེད། ད་ལྟ་ཅུང་ཟད་རེད་ཡ། དེ་ཆོས་དཔེ་ཚང་འགྲོ་རོགས་བྱས་ན་དཔེ་ཡག་པོ་ཡོད་རེད། དེ་ཆོས་སྒྲུབ་ཆོས་སྒྲུབ་བྱས་བསྡད་ན་གཙོ་ཆེ་ཡ་ཆོས་ཟེར་གཞན་དྲང་མོ་བྱས་མ་རུང་སེམས་པ་ཡག་པོ་དེ་ཞིག་དེ་ཆོས་སེམས་པ་ཡག་པོ་དེ་རེད་དེ་རེད། ད་ང་སེམས་པ་ལ་དཔེར་ན། ཞེ་སྡང་བྱས་ན་འགྲོ་ཕྲག་དོག་གཙོ་ཆེ་ཡ་ཕྲག་དོག་འདུལ་བ་རེད། ཕྲག་དོག་ཞེ་སྡང་དང་ཞེ་སྡང་དེ་ནི་ཡང་དགའ་མི་དགའ་ལ་སོགས་པ་དང་དེ་འདྲ་བྱས་ན་རང་གི་མི་དགའ་ས་དགྲ་ལྟ་བུ་དེ་གི་ཐོག་ལ་དེ་ཁོ་ལ་ན་ཚ་གོས་ལོག་དེ་ལ་སོགས་པ་མི་འདོད་པ་སྣ་དགུ་དེ་ཁོའི་ཐོག་ལ་འོང་རོགས་བྱས་ན་བསམ། དེ་བསམ་དེ་ན་ད་ཕྲག་དོག་དེ་འདྲ་ཟེར་རེད། ད་དེ་གའི་ཐམས་ཅད་ནི་སྡིག་པ་མི་དགེ་བ་ཁོ་ན་རེད། དེ་གའི་སྤོང་བ་དེ་ལ་ཆོས་ཟེར་གི་རེད། ཆོས་ཟེར་དེ་ཅི་ཟེར་ན་ཆོས་ཟེར་རེད། ངེད་ཀྱི་ཅ་ལག་དེ་ཡོངས་རྫོགས་ཤིག་གང་ཅ་ལག་ཆོས་ཟེར་ད་ལེ། ཅ་ལག་ཆོས་ཟེར་ད་ལེ། ཡོངས་རྫོགས་ཤིག་ཅི་ད། ཆོས་ཟེར་དེ་སེམས་ཡང་དེ་བཅོས་དགོས་ཀྱི་རེད། སེམས་ངའི་སྔོན་མ་ད་སྡིག་པ་མི་དགེ་བ་ཆགས་སྡང་རྨོངས་གསུམ་ལ་སོགས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་རང་གི་སེམས་དེ་ཆགས་བསྡད་རེད། དེ་སེམས་བཅོས་དགོས་ཀྱི་རེད། དེ་བཅོས་པ་ཆོས་ཟེར་རེད། དེ་སེམས་བཅོས་པ་ཆོས་ཟེར་ཟེར་རེད། སེམས་བཅོས་པ། ད་དེ་འདྲ་ཞིག་དེ་ད་ལྟ་ཆགས་སྡང་རྨོངས་གསུམ་དེ་ཅུང་ཟད་རང་གི་དང་པོ་ངོས་ཟིན་ཞིག་དེ་ངོས་ཟིན་ན་དེ་ཅུང་ཟད་དེ་གའི་ལ་ཕར་དོགས་ཟོན་ཞིག་རེ་སྤོང་ཆ་ཐུབ་ཅན་དུ་ཞིག་དེ་སེམས་བསམ་པ་བཟང་པོ་དེ་རང་རྒྱུད་ཚུལ་བསྟན་དེ་བྱེད་ཀྱི་ན་དེ་ཆོས་དེ་ག་རང་རེད་དེ། དེ་བསམ་པ་བཟང་ན་ས་དང་ལམ་ཡང་བཟང་གསུངས་པ་རེད་ལ། བསམ་པ་ངན་ན་ས་དང་ལམ་ཡང་ངན་གསུངས་པ་རེད་ལ། ད་ཆོས་ཀྱང་དེ་ག་རང་ཆགས་བསྡད་རེད། དེ་ད་ལྟ་ངེད་ཀྱི་དཔེར་ན་སྐར་མའི་རྐང་དྲུག་ཆུང་ཆུང་གང་འབུད་ས་ཡིན་ནའོ་དེ་ལ་སྨོན་ལམ་ནི་འདེབས་དགོས་ཀྱི་རེད། སྨོན་ལམ་བཟང་པོ་འདི་མ་འོངས་པ་ལ་ད་འདི་གི་སེམས་ཅན་ཐམས་ཅད་ཕན་འདི་དང་འདི་ལྟ་བུ་ཐོབ་པར་ཤོག་ཟེར་སྨོན་ལམ་འདེབས་ཡག་ཡིན་ན་དེ་གི་ཕན་ཡོན་དཔེ་ཆེན་པོ་ཐོབ་བསྡད་ཀྱི་རེད། སྔོན་མ་ད་ཆོས་དོན་ཚང་མ་དེ་རང་གི་རེད། སྨོན་ལམ་རང་རག་ལས་ཀྱི་རེད། ད་ལྟ་ད་ཕ་ཡུལ་ནས་ཆོས་ཆེན་པོ་སྒྲུབ་འདོད་མི་ཐམས་ཅད་ལྷ་སར་ཕྱག་ཕུལ་འགྲོ་གི་རེད། ཁོ་གི་སྨོན་ལམ་བཟང་པོ་ནི་མ་ད་ཁོའི་སེམས་ནང་ན་ལས་སེམས་ང་སྐྱིད་པོ་ད་སངས་རྒྱས་གོ་འཕང་ཐོབ་ད་དེ་དྲན་ལ་ཁོའི་ཕྱག་ཕུལ་འགྲོ་ཙང་ན་ཕན་ཡོན་ཆུང་ཆུང་ནང་ཐོབ་གི་མ་རེད། ཁོས་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཆེད་དུ་ངས་ཕྱག་ཕུལ་ཡིན་བསམ་ནས་བསམ་པ་བཟང་པོ་སེམས་ནང་ཆགས་ལས་ཕྱག་ཕུལ་འགྲོ་ཙང་ན་ཕན་ཡོན་དཔེ་ཆེན་པོ་ཐོབ་གི་རེད། ཆོས་མི་གཉིས་འགྲོ་ལུགས་འདྲ་འདྲ་རེད་དེ་ཙང་ན་ཕན་ཡོན་གནམ་ས་ཙམ་དེ་གཉིས་ཁྱད་པར་ཆེ་འགྲོ་གི་རེད། དེ་སེམས་བསམ་པ་བཟང་མ་བཟང་ཁོ་ན་གི་རག་ལས་གི་རེད། དེ་བསམ་པ་ངན་པ་ཞིག་ང་མི་དགའ་ས་མི་ཡག་ས་དགྲ་དེ་གི་ཁོ་ལ་ན་ཚ་གོས་ལོག་དེ་མི་འདོད་པ་ནོར་རོགས་བྱས་ན་དྲན་བསྡད་ཀྱི་ དཔེ་དགྲ་གི་ལྷུང་སྲིད་རེད། ཉན་ཐོས་ཀྱི་ལྷུང་མ། ཉན་ཐོས་ཀྱི་ཤ་པོ་ག་ས་གི་དེ་ནས་ལྷུང་མ། དགྲ་གི་དེ་ནས་ལྷུང་སྲིད་རེད། དགྲ་གི་དེ་ལྷུང་དེ་ལ་ང་གི་སེམས་ནང་ང་རང་ལ་དེ་གི་གནོད་གི་རེད་མ་གཏོགས་དགྲ་དེ་ལ་ཅི་གང་གནོད་ཐུབ་གི་མ་རེད། དགྲ་དེའི་ཐོག་ཏུ་ང་གི་བསམ་པ་དེ་འགྲོ་གི་མ་རེད། ང་གི་བསམ་པ་ནི་ང་གི་ཐོག་རང་ལ་འོང་གི་རེད། དེ་ང་ཚོ་ཟེར་རེད། བསོད་ནམས་ཟད་ཀ་བསམ་ངན་སྐྱེ་ཟེར་རེད་གོ། བསོད་ནམས་ཟད་ཀ་བསམ་ངན་སྐྱེ་ཟེར། ང་གི་སེམས་ནང་བསམ་ངན་དེ་ནམ་སྐྱེ་འོང་ན་ང་གི་བསོད་ནམས་ཟད་གི་རེད། པ་ཀ་དགྲ་དེ་ལ་ཅི་གང་གནོད་གི་མ་རེད། དེ་ངེད་ཀྱི་ད་སུ་རང་གི་སེམས་དེ་ནི་བཅོས་དགོས། སེམས་བཅོས་པ་དེ་ཉིད་ལ་ཆོས་ཟེར་གི། ཆོས་ཟེར་དུས་བཅོས་ཟེར་གོ་བསྡད་རོགས། ཆོས་ཟེར་དུས་བཅོས་པ་བཅོས་པར་གོ་བསྡད་གི། བཅོས་བྱེད་དགོས་རེད། ད་ང་སེམས་བཅོས་དགོས་གི་རེད། དེ་དེ་འདྲའི་ཞིག་ལ་དུས་རྒྱུན་དུ་དེ་འདྲའི་ཞིག་བསམ་པ་བཟང་པོ་དེ་ཞིག་ལ་དེ་ནས་དེ་ངང་ནས་དེ་ནས་བླ་མ་དཀོན་མཆོག་ལ་དད་པ་མོས་གུས་ཤེས་ས་རེད། བླ་མ་དཀོན་མཆོག་ལ་དད་པ་མོས་གུས་ཁོ་ན་བྱེད། དེ་ནས་སེམས་ཅན་ཐམས་ཅད་ལ་བྱམས་པ་སྙིང་རྗེ་སྒོམ་ཆེ་ཏོག་ཆེ་ཏོག་ཅིག་སྒོམ། དེ་དེ་ངང་ནས་དེ་མ་ཎི་འདོན་ན་འདྲ། བཛྲ་འདོན་ན་སྒྲོལ་མ་འདོན་ན་འདྲ། ཕྱག་ཕུལ་ན་འདྲ། དེ་སྐོར་ར་བསྐོར་ན་འདྲ། དེ་ངང་ནས་དེ་ཆོས་སྒྲུབ་ཀྱིན་ན་ཆོས་དེ་དཔེ་ཕན་ཆེན་པོ་ཐོགས་གི་རེད། ཆོས་ཅན་ད་སྤྱིར་བཏང་ཆོས་དེ་འདྲ་རེད། ཆོས་འགྲོ་སྟངས། ང་སྤྲང་པོ་ནི་ཤེས་གི་མ་རེད། ང་མཁན་པོ་ནི་མ་རེད། མཁན་པོ་ནི་མ་རེད་དེ། ང་གི་ཆོས་སྤྲང་པོ་ནི་ཤེས་གི་མ་རེད་དེ། ཡིན་ནའང་ད་དེ་འདྲ་འདྲ་ཡིན་ས་རེད་ཆོས། ལགས་སོ། ཚེ་རིང་། དེ་ཡག་པོ་འདུག་དེ་ནི། ཡང་མཆོད་པ་བཤམས་ནས་ལ་ཅི་འདྲ་ཅི་གང་གི་རེད། ཅི་འདྲ་འདྲ་བསམ་གི་རེད། མཆོད་པ་བཤམས་དུས་མཆོད་པ་འབུལ་དུས་དེ་བསམ་གི་རེད། མཆོད་པ་འབུལ་དུས་ད་ཆུ་དེ་སང་དུས་བཤམས་གི་རེད། ཆུ་དེ་སང་དུས་དེ་ག་རེ་ཁ་ཐུག་རེ་རེ་དམིགས་པ་ཞིག་ཡོད་རེད། ཨ་སྒང་པ་དང་པི་པི་བདུད་པའི་ཨ་ལོག་གི་འགན་དེ་ཟེར་རེ་རེ་དམིགས་པ་ཞིག་ཡོད་གི་རེད། ཨ་སྒང་ཟེར་ད་དེ་གི་གཙོ་ཆེ་ཡ་ད། མཆོད་པ་དེ་གི་ལ་ད་ང་ཚོ་གི་དཀོན་མཆོག་ལ་ཡང་མཆོད་པ་རེ་ཡ་དེ་མཆོད་པ་འདྲ་མི་འདྲ་སྒང་དགོས་རེད། ད་རྒྱལ་སྲིད་སྣ་བདུན་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་ད་ཟས་གོས་ལ་སོགས་པ་ད་ང་རང་ཚོ་འཇིག་རྟེན་ལ་སྤྱོད་ཡོད་ད་ཚད་ཅི་སྒང་ན་དེ་གི་སྒང་གི་རེད། དེ་འདྲ་སྒང་ནས་ད་དཀོན་མཆོག་ལ་འབུལ་ཟེར་ཡ་བསམ་པ་ཞིག་གི་རེད། ད་ལྟ་མཆོད་པ་བཤམས་སྲོལ་ཡོད། བཤམས་གི་ཡོད། རྟག་པར་བཤམས་གི་ཡོད། ཨི་ཐང་ཀ་ནི་མི་སྐྱེ་ནོ། རྡོ་རྗེ་རྒྱལ་མཚན། ལན་ས་རེད། རྩེ་ས་རེད། ལན་ས་རེད། ལན་ས་རེད། དེ་འདྲ་བྱས་ན་འདུག་པ་རྒྱག་དགོས་ཟེར་གོ་ལེ། འདུག་པ་རྒྱག་དགོས་ཟེར་གོ་ལེ། དེ་ཐུག་འདུག་རེད་དེ། ཨོ་ད། ཨོ་ད། ནས་རེད། ཨ་སར་ངེས་པ་ཡོད་རོ། ད་ད་ཨ་སི་ཁ་ཡོང་། འདི་ཐང་ཀ་ནས་རྡོ་རྗེ་སེང་གི་ཁུ་སོང་། ཨོ། མཆོད་པ་བཤམས་ཟེར་ཡང་ན་རེད། ཨེ་དེ་ནང་བཤམས་ལེ་དེ་ཡིན་འདུག་ན་མཆོད་པ་བཤམས། ཨོ་ལགས་སོ། ཨོ་ལགས་སོ། ལགས་སོ་སྐུ་ཚེ་རིང་ཐུགས་རྗེ་ཆེ། ང་ན་ནི་ཏེ་ཙི་ས་ཕུད་ཨ་ཐོབ་ལྟ་ལ་ཡང་། ཡག་མོ་ཕུད་ཐུབ་ཟེར། ཏེ་ཙི་ཏེ་ཙི་ཕུད་ཨ་ཐོབ་ལྟ་ལ་ཡང་ཨ་ཉོ་དེ་ཆུ་ཁྲི་དེ་ཆུ་གཙང་མ་ལ་སུ་དང་དང་ཞིག་ཁ་དང་། ཡིན་ལ་ཨ་སྒང་ཨ་སྒང་ཟེར་དུས་ཨ་སྒང་ཟེར་དུས་ཆུ་བསིལ་ཞིག་ཟེར། ཨ་སྒང་པ་དང་པ་དང་ཟེར་དུས་ཆུ་པ་དང་ཟེར་དུས་པ་དང་བསིལ་ཞིག་ཟེར་རེད། སྤུས་པས་ཟེར་མེ་ཏོག་རེད། བདུད་པས་ཟེར་དུས་ཨ་སྒང་པ་དང་སྤུས་པས་བདུད་པས་བདུད་པས་ཟེར་དུས་སྤོས་རེད། ཨ་ལོག་གི་ཟེར་དུས་མར་མེ་རེད། འགན་དེ་ཟེར་དུས་ཆབ་ཀྱི་ས་རེད། ཆབ་ཀྱི་ས་རེད། འགན་དེ་གནོད་པའི་དེ་ཟེར་ཞལ་ཟས་རེད། ཞལ་ཟས་རེད། གནོད་པའི་ཞལ་ཟས། གནོད་པའི་ཤ་སྟག་ཟེར་དུས་རོལ་མོ་རེད། རོལ་མོ་ཟེར་གྱི། ད་དེ་གི་རེད་དེང་སང་རེད། བ་ན་དེ་འདྲ་ཞིག་དེ་རེད། ཁ་སུ་མི་པ་རེད་རེད། དེ་མ་བ་ན་ཅི་འདུག་མ་ད་མཆོད་པ་སོང་བ་ད་གཟུགས་སྒྲ་དྲི་རོ་རེག་བྱ་མདོག་ད་ང་གི་སེམས་རྒྱུད་ཚད་ཁ་ཆག་ཆེ་ན་ཁ་འགའ་ཆེ་ཟེར་ན་དེ་དཀོན་མཆོག་འབུལ་བ་ཡིན་ན་ཚོགས་རྫོགས་ཆེ་གི་རེད། ད་ང་རང་ཚོ་ད་གསེར་དངུལ་གཟི་ཞོར་འགྲོ་ལོ་དེ་གའི་སེམས་ཆག་ཆེ་གི་འདུག་དེ་གའི་ཡག་དཀོན་མཆོག་འབུལ་ཟེར་བསམ་པ་ཡིན་ན་འགྲིག་གི་རེད། ང་རང་ག་དུས་སེམས་ཆག་ཆེ་ལ་དེ་དཀོན་མཆོག་འབུལ་དགོས་ཟེར་བསམ་པ་ཡིན་ན། ང་ཅི་ཞུ་རྒྱུ་མེད། ཞུ་མི་ཤེས། དེ་ཕྱག་ཕུལ་བ་ན་ད་ཕྱག་མེད་པ་དེ་ཉག་ནི་རེད་དེ་རེད། ཧོ་རེད། ད་དེ་མེད་དཔེ་མ་སྲིད་འཇིགས་པའི་རེད་སོང་ངས་ནི། ཁོ་གཉིས་འདི་དང་ད་ནི། ང་མཚམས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 ་ང་ད་ག་ཤེད་འགྲོ་འགྲོ་རེད་བསམ་དེ་ནི་སེམས་ནང་སྣང་སྟོང་འདྲ་དཔེ་མང་པོ་ཤར་འདུག་ནི། ད་མོ་འདྲ་འདྲ་འདྲ་ཡིན་འདུག་ཅིག་ཅིག་འདྲ་འདྲ་འདྲ་མང་པོ་སྣང་སྟོང་མང་པོ་དེ་ཤར་འདུག་དེ་ན་དྲན་བསྡད་སུ་ཡིན་ན་དྲན་བསྡད་གི་རེད། དེ་ན་ང་ཁོ་དྲན་གི་འདུག་ད་ཤི་འགྲོ་གི་ན། ད་རེས་ངེད་ཚོ་བཟའ་ཚང་འདི་ག་ཤི་སོང་ན་ད་དུང་མགོ་ཐོན་རེད་ཐུབ་མི་ཐུབ་དེ་ཚོ་ད་ཕན་འགྲོ་སོང་མོ་འདྲ་འདྲ་འགྲོ་སོང་དྲན་དེ་འདྲ་སེམས་ནད་རེད་བསྡད་འདུག་དེ་ང་སོང་ན་ད་རེས་ང་མགོ་ཐོན་ཨ་ཐུབ་མི་ཐུབ་ཅི་རེད་འགྲོ་དེ་འདྲ་དུ་དྲན་བསྡད་གི་རེད། ཚང་མ་དྲན་བསྡད་གི་རེད། དེ་རིང་ལ་མང་པོ་དེ་དྲན་ཡོང་དུས་མཚན་གཉིད་ལ་མི་ཧོར་རེད་དེ་འདྲ་རེད་ཡོང་དུས་སྣང་སྟོང་འདྲ། ཡིན་ནའང་ཤར་འགྲོ་བསྡད་གི་རེད། ཤ་འགྲོ། ད་བ་རོ་བྱས་ན་ཞོགས་ཀ་ཤ་འགྲོ་ཁྲི་གོང་རེ་ཞོགས་ཀ་ཡག་ཙུག་ཙུག་ཞིག་ཉལ་ས་ན་འདུག་ཞོགས་ཀ་ཤ་འགྲོ་ཁྲི་གོང་རེ་རེ་འདི་དུ་ར་དགོང་ཀ་ཤ་འགྲོ་ཁྲི་གོང་རེ་རེ་ས་འདི་བ་རོ་བྱས་ན་ང་གི་རིམ་གྲོ་དེ་གྲོགས་ཡོད་མ་རིམ་གྲོ་དེ་ལ་ལོང་ཆོག་ང་གི་རིམ་གྲོ་གཞན་འདི་བླ་མ་རེད་དེ་ལྟོ་ལྡོག་པ་ཅག་ཅིག་བྱེད་འདུག་ལ་ང་གི་རིམ་གྲོ་ང་གི་ཅག་གོ་ཉིན་ཉིན་བཞིན་འཇིག་བྱེད་གི་རིམ་གྲོ་ནི་ཤ་འགྲོ་འཇིག་ཅི་གོང་ཡོད་མ་ཤ་འགྲོ་རུང་འདས་གོ་ཉིན་ན་དེ་འཇིག་ཅི་གོང་ཡོད་མ་ཤ་འགྲོ། ང་ཧོ་ད་ལྟ་ཤ་འགྲོ་ཚོགས་རྒྱ་རེད་ཁྱད་མེད་ཅིག་འདས་འདས་གི་ང་གི་རིམ་གྲོ། ང་འོ་ད་ལྟ་ཅུང་ལོང་ལ་མི་འགྲོ་ལས་བསྡུ་བ་དེ་མི་རེད་དོ། ན་ལས་ཚ་ལས་འོ་ཅི་མི་རེད་དེ་ཉལ་དུས་ཙག་གེ་དང་ཅེ་འོ་བསྡུ་མ་བསྡུ་བ་དེ་སུ་ཅོ་ཅི་གོང་མི་རེད་དེ་དེ་མི་རེད་ཚ་གོ་ཚང་མ་བདེ་བདེ་འདུག་ས་རེད་དེ་ང་འོ་སེམས་བདེ་བོ་རེད་འོང་ཆའོ་རེད་དེ་བྱས་ཙང་སོང་རེད་ཉལ་དུས་ཙག་གེ་ཚང་མ་བདེ་མོ་སོང་བ་རེད་ཚ་དེ་ང་ལ་སེམས་ནད་སེ་ཅི་གོང་ཡ་མ། དེ་ཆོས་དེ་ཟ་ཞིག་གང་ཅི་གང་ནི་ང་དཀའ་ག་འཕྲད་གི་མི་འདུག་དེ་ཆོས་ཁོ་ན་སོང་ན་སོང་ན་དེ་གཏོང་བྱུང་རེད། དེ་དཔེ་ཤེས་པོ་འདུག་དེ་སེམས་དེ་མ་ཤེས་དེ་བསྡད་ཆོག་གི་འདུག་ཆོས་ཁོ་ན་ལ་བསམ་བློ་གཏོང་དེ་བསྡད་ཆོག་གི་འདུག་དེ་ཟ་ཞིག་ག་ཉོ་བསམ་བློ་གཏོང་དགོས་མོད་དེ་ང་ཤི་ཚར་རིང་ཡེ་མ་ལ་དེ་སུ་སྤྲོད་ལྷག་འཇོ་མ་མི་གི་དེ་སུ་ལྷག་འཇོ་མ་དེ་ཀྱི་ང་ཚེ་ལ་ཟ་ཞིག་ག་འཇོ་འདུག་འདོང་ཚ་དེ་ནི་དེ་འགྲིག་རེད། དེ་ང་དཔེ་ཤེས་པོ་འདུག་ད་ལྟ་ང་དཔེ་ཤེས་པོ་འདུག་དེ་ད་ལྟ་ཀོང་རེ་བཙུགས་འདུག་གོ་དེ་ཉ་ཤེས་མཐོང་ཐེངས་མྱོང་ཐེངས་ཁོང་རེད་ཨ། དེ་གའི་ལས་སོང་ན་གཏོང་ར་དེ་ད་ལྟ་ང་ཤེས་པོ་རེད་མི་སོང་སང་ཐེངས་ཧ་གོ་ཅི་ལ་བསྟན་གྱི། དེ་དང་དེ་དང་བར། ད་ཚ་ག་དེ་གནང་ཚར་སོང་། ས་ག་དེ་ཡག་པོ་གནང་སོང་། རྒན་ལགས་ཅིག་ཞུ་ཡ་ཡོད་པས། སེམས་ཅན་ཅིག་ཞུ་ཡ་ཡོད། ད་ལྟ་ཅི་མི་རེད་ད་ལྟ། ཁྱེད་ད་དུང་ངེད་ཀྱི་ནི་ཁྱེད་ཆེན་ཞུ་དགོས་མ་ཞུ་དགོས་རེད་དྲན་འདུག་ར་ཨ་ན་ཙི་ཙང་དེ་ཅི་ཡང་དྲན་རོགས་མ་རེད། འདི་ཆགས་འགྲོ་ཞིག་ད་ལྟ་སྐམ་ཚོ་ཁོང་ཚོ་དབང་ཕྱུག་གི་ཚ་བོ། ཁ་ཚོ་ཞིག་དེའི་སེམས་པ་མ་བདེ་འདྲ་ཆགས་བསྡད་ཤག་དབང་ཕྱུག་ཚ་བོ། ཚ་བོ་སེམས་པ་མ་བདེ་ཆགས་མི་འདུག་མི་འདུག་དགོང་དག་ཞེད་སྣང་ཞེ། སྐྲག་སྣང་འདྲ་རེད། སྐྲག་སྣང་འདྲ་རེད་སྙིང་མ་ཧུ། དཔེ་སྐྲག་སེམས་པ་གོང་སྐྲག་ཨ་འདྲ་རེད་འདུག་ཅི་ཡིན་ན། ཁོ་ག་ན་རེད་ད་ལྟ། བོ་ད་རེད། ད་ད་ལྟ་ཉི་མ་འགའ་ཤས་དབང་ཕྱུག་གི་མར་ཉར་བསྡད་ཤག་ཕོ་གསར་ཚོང་དེ་ཚོ་ཡག་པོ་ཡོད་ས་རེད། དབང་ཕྱུག་གི་ཚ་བོ་རང་རེད། དབང་ཕྱུག་ཅོ་ཅོ་གི་བུ་རེད་བུ་ཆེ། དེ་ག་འདྲ་བྱེད་དགོས་ན། དགོང་དག་སྐྲག་འོང་འདུག་དགོང་དག་སྙིང་མ་ཧུ་ཨ་ནི་ཡར་སྐྲག་ཟིང་ངེ་ཟིང་ངེ་ཆགས་དེ་འདྲ་བྱེད་འོང་འདུག་གནོད་པ་འདྲ་ཅིག་མེད་སོ། དེ་ག་འདྲ་བྱེད་དགོས་ན། ཁོ་དགོང་མོ་དགོང་ཁ་ཤ་འགྲོ་ཁྲི་སྐོར་རེ་ཞག་མ་ཧེ་སུ་བདག་གི་ནང་ཆུ་ཤ་འགྲོ་ཁྲི་སྐོར་རེ་རེ་འདས་ནས་ཉོས་དོ་ཅེ་ཕེ་དེ་དོ། ཧོ་ནས་སོ། ཁྲི་སྐོར་རེ་རེ་འདས་ནས་དགོང་ཁ་མི་ཉལ་རེ་འགའ། དེ་འོ་དེ་འདྲ་འདྲ་མང་པོ་བྱེད་ནང་གཞོན་གཞོན་དེ་ཚོ་སོ་སོ་རང་ཤི་རྒྱག་ཡ་ཉེན་ཁ་དཔེ་འདུག་ཨ། ད་དེ་གི་ལ། ནུས་པ་ལ་རང་ཤི་མང་པོ་རྒྱག་ཡོང་གི་འདུག་ཤེས་ཀྱི་མ་རེད། སེམས་སྐྲག་སྣང་རེ་ཉེ་དེ་གནོད་པ་གི་ཧ་ལམ་ཆོས་དང་ཡོད་དེ་གི་རེད། དེ་གནོད་པ་དེ་བྱུང་ཡ་གི་ག་འདྲ་བྱུང་ཡིན་ན་ཀྱི་མ་ར། ད་དེ་ཅི་ཨ་གོ་མ། ཡིན་ཟེར། ད་ཉི་མ་འགའ་ཤས་ཅིག་ཆགས་ཡོད་ས་རེད། དཔེ་གཉིད་མ་ཁུག་མཚན་གཉིད་མ་ཁུག་ཡང་ཟིང་ངེ་ཟིང་ངེ་ཆགས་སྐྲག་སྐྲག་འོང་འདུག་ཟེར་སྐྲག་མོ། སྐྲག་སྣང་འདྲ་རེད་དེ་ལྟ་ཡིན་འདྲ་རེད། སྐྲག་འདུག་ཟེར་སུན་འདུག་དཔེ་སྡུག་ཅག་ཅིག་ཆགས་དེ་ཤག་གནོད་པ་ལས་སོང་འདྲ་ཡོད་རེད། ཕལ་ཆེར་ད་ལོ་32་རེད་ཁོ། ཁོམ་པ་གར་སོང་ཟེར་ཕ་ཡུལ་ནས། ཁོམ་པ་གར་སོང་ཟེར་ཡང་དུ་ཁོམ་པ་ཚང་གི་ཁོམ་པ་ནས་ཁོང་གཉིས་འདི་ངེད་ཀྱི་མགྱོགས་སུ་ནང་གི་བསྡད་ས་གཡག་ཞིག་འགའ་ཁོང་འདྲ་བོ་ཡོད་བསྡད་ས་ནས་ཁོམ་པ་ཁོང་གཉིས་འདི་འདུག་ཡག་ཞིག་ནས་ངེད་ཀྱི་མཚན་ཉལ་ནས་འདི་མཚན་སྐྲག་སྣང་རེད་དེ་ཟིག་རེད་དེ་འདྲ་རེད་བསྡད་གི་འདུག་ཚང་མ། ཨོ་ངས་ཚང་མ་རེད་ཁོང་གཉིས་ང་སྐྲག་མོ་འཁྲུག་དེ་ཟེར་བསྡད་གི་འདུག་དེ་ངེད་ཀྱི་སྐྲག་སྣང་རེད་དེ་ཟིག་འདྲ་སྐྲག་མོ་རེད་བསྡད་གི་འདུག་དེ་ངེད་ཀྱི་དེ་ཁོང་གིས་མ་ཤོག་དེ་ང་ཁེ་རུ་བསྡད་དེ་དེ་ང་ངའི་སྒྲུབ་ཁང་ནང་སྤོས་སོང་ཁང་པ་དེ་སྒྲུབ་ཁང་ནང་སྤོས་སོང་སྒྲུབ་ཁང་ནང་ལ་བསྡད། སྒྲུབ་ཁང་ནང་ལ་རྙེད་པ་དེ་ལ་ད་ལྟ་བོང་གུ་མེ་ཧོང་ཟེར་དེ་རེད། དེ་ངའི་ངོ་འདྲ་ཞིག་ཡོང་འདྲ་འདྲི་ལས་འདྲ་རེད་པས་དེ། དེ་ཁོས་བཤད་བསྡད་ཀྱི་འདུག་བ་དེ་ངོ་མ་ཤེས་དེ་ང་གིས་བསྡད་ས་ཁང་པ་ནང་འདྲེ་མང་པོ་ཡོད་ཟེར་ཟེར་ལེ། ཧ་ལས་ལས་སོ། ཡིན་མིན་སུ་གཅིག་བསྡད་ཕོད་སྲིད་མིན། འདྲེ་ཡོད་རེད་ཁྱེད་ཀྱིས་ཅི་ལ་ཅི་གནོད་པ་བྱེད་མོ་དེ་ཡིན་ལབ་ཀྱི་འདུག་ལས་སོ། འདྲེ་གནོད་འདྲ་ཡིན་གི་དེ་འདྲ་འོང་ད་ཟེར་དེ་འདྲ་འོང་གི་འདུག་ སྐྲག་སྣང་རེ་ལས་འདྲ་འགྲོ་གཉིད་ཁྲ་སེ་ད་ལྟ་མགྱོགས་པ་ཉོ་ཚུ་སེ་ལས་འདྲ་སོགས་པ་སྐྲག་སྣང་རེ་ལས་འདྲ་སོགས་དེ་སྐྲག་ཚུ་གཉིད་སད་ཚར་གཉིད་སྒོ་ཕག་ནས་རེ་ད་ལས་དེ་འདྲ་རེད་གི་འདུག་འདྲེ་ནད་དེ་འདྲ་འོང་གི་འདུག་ད་དེ་སྐྱབས་འགྲོ་འདོན་དགོས་ལབ་དགོས་ར། དེ་སྐྱབས་འགྲོ་འདི་སྐྱབས་འགྲོ་འདི་ལས་གྲོགས་ཅི་གོ་ཡང་མ། སྐྱབས་འགྲོ་བླ་མ་ལ་དད་པ་མོས་གུས་ཁོ་ན་ཞིག་ལ་སྐྱབས་འགྲོ་ཁྲི་སྐོར་རེ་རེ་དགོང་རེ་འདོན་དགོས་ཀྱི་ན་ད་དེ་གི་ཕན་ན་ཕན་གི་རེད། དེ་མ་ཕན་ན་དེ་ཅི་ཅི་ཡང་མ། ལགས་སོ། དེ་ནས་མགུར་གྲགས་བྲག་ཕུག་ནས་བསྡད་གི་ན་མགུར་གྲགས་བསྙེན་པ་འདོན་གྱི་ན་འགྲིག་རེད། ཨ་མ་ཨ་ཙི་ན་ཙི་ན་མོ་པ་འགྲོ་བ་ནས་པ་ཙ་ཀ་ལ་ཀ་ལ་ཟེར། རྡོ་རྗེ་འཆང་ཧ་གོ་ས། མགུར་གྲགས་ལ། མགུར་གྲགས་ཀྱི་བསྙེན་པ་རེད། མགུར་གྲགས་བསྙེན་པ་རེ་འདོན་གྱི་ན། དེ་དྲན་པ་ཉག་ང་དེ་སྔགས་དེ་ཤེས་ཀྱི་མེད་གོ། ལ་མི་འདའ་མགུར་གྲགས་ཀྱི་བསྙེན་པ་ལ་ད་ མགུར་གྲགས་དེ་ད་ང་དྲན་ཐུབ་ས། དེ་ཚོ་ཁོང་གི་བསྙེན་པ་དེ་ཡི་གེ་ མགུར་དྲག་པོ། མགུར་དྲག་པོ། མགུར་དྲག་པོ་ནས་སོ། མགུར་གྲགས་བསྙེན་པ་འདྲ་འདོན་གྱི་ན། ད་གཉིད་མགོ་དང་སྐྱིད་པ་དང་། ད་དེ་རིང་མ་གཉིད་མ་གཏོགས་བ་ལས་མ་གོ། ནས་སོ། ལགས་སོ། དེ་ཡག་པོ་རེད། ཁོ་ད་ཉི་མ་ཁ་ཤས་ཀྱི་ཁོ་སྐམ་སོ་སྐམ་སོ་དཔེ་སེམས་ཁྲལ་ལངས་བསྡད་ཤག་ཅི་བས་ཁོ་ན་བསམ་སྟེ། བླ་མ་ཡག་མོ་འདྲ་རེད་ཐུག་རོགས་བྱས་ན་བཀའ་བསྒོ་གི་འདྲ་ཤོག་གི་རེད། བླ་མ་ཡག་མོ་འདི་ཐུག་རོགས་བྱས་ན་བླ་མ་ཡག་མོ་ཟེར་ཡོད་ན། བླ་མ་སྤྲུལ་སྐུ་ད་སུ་ཡོད་ས་རེད་གོ། ཁ་ཚོན་ནུས་པ་རིན་པོ་ཆེ་ཅིག་ཞུ་བསྐྱར་རོགས་ཟེར། ཨ་ནི་ད་ལྟ་འདི་དགོན་པ་དེ་གི་བླ་མ་ཅིག་མི་རྒན་བླ་མ་བླ་རྒན་འཁོར་ལོ་ཡོང་ངེས་འདི་ལ་ཡིན་པ། འདི་ཟེར་ཁ་ཚོན་ཞོགས་ཀས་ཁྲིད་ཡོད་ས་རེད། མ་གཏོགས་འདི་བླ་མ་བླ་ཆེན་འདི་ནི་སུ་མི་འདུག་ནམ་མཁའ་རིན་པོ་ཆེ་ཞབས་ཕྱི་གནང་གི་འདུག་ནམ་མཁའ་རིན་པོ་ཆེ། ཨ་ལེ། ནམ་མཁའ་རིན་པོ་ཆེ་ད་ལྟ་བཞུགས་ཡོད་རེད། བཞུགས་ཡོད་རེད། ལའོ་ལ་ཡ་ཡང་། འདི་གི་ག་ཤེད་རྣམ་པ་དེ་ཕིང་གི་འདུག་བཀའ་བསྒོ་གི་རེད་ནས་སོ། ཁོ་ འདྲེ་གནོན་འདྲ་ཡིན་ན་དེ་འདྲ་ཕན་གི་རེད། ནས་སོ་ཁོ་ཕལ་ཆེར་ལོ་30་ནང་ཟིན་གྱི་རོ། 31 32་དེ་འདྲ་ཡིན་ས་ཡོད། ལུང་འགའ་ཤས་ཅིག་ཞུས་ཡིན་ཟེར། མཁན་པོ་སྔ་མ་དང་རག་མ་མྱོང་ཟེར། འཕྲིན་ལས་བླ་མ་ས་ནས་ཞུས་ཡིན། ཨ་རེ་ཤེས་དེ་ལ་ཐོག་ལ་ན་ས་དགོས་ལོག་དེ་ལ་མི་འདོད་པ་ནི་འོ་རོགས་བྱས་ན་དེ་འདྲ་དེ་དྲན་འོང་དུ་སྐྲག་གི། ད་དེ་གི་དེ་ནི་ཕྲག་དོག་དང་སྡིག་པ་ཆེ་དེ་གི་བསགས་གི་རེད། དམྱལ་བ་འགྲོ་ས་རྒྱུ་དེ་གི་བྱེད་གི་རེད། སྲོག་གཅོད་དང་གཅིག་ཞེ་སྡང་དང་གཉིས་ཕྲག་དོག་དེ་གི་དམྱལ་བ་འགྲོ་གི་རེད། ད་ཅི་བླ་མ་དེ། ཁྱེད་ཡིད་ཆེས་ཧང་གི་ཤ་འདུག་ད། ང་ལ་དེ་འདྲ་རེད་བརྗོད་ལེ། ང་ལ་དེ་འདྲ་རེད་བརྗོད་ལེ། ཅི་ཞིག་འདི་འདྲ་ཅི་བཙོང་ནོར་བཙོང་གི་རེད། ཅི་ཞིག་ཡེ་བ་དེ་གོ་ཟེར་མི་རེད། ཅི་ཡིན་གོ་ཟེར་མི་རེད། འདི་རྒྱལ་གོ་ནི་ཨ་ད་ང་ཡེ་གི་ནི་ཡང་གནས་ཀྱི་མེད་ས་སོང་རེད་དེ་འདྲ་ང་ལ་རེད་བརྗོད་ལེ། ལ་ཚོ། འོ་ད། ས་གཅིག་པོ་རེད། སྔོན་འགྲོ་ལ་ནི་ས་གཅིག་པོ་རེད། ཞག་གཅིག་པོ་ཚད་མ་ད་ཡིག་བརྒྱ་འདོན་དགོས་ཀྱི་རེད། དེ་ནས་མཎྜལ་གསོག་དགོས་ཀྱི་རེད། བླ་མའི་རྣལ་འབྱོར་དེ་གི་གསོག་དགོས་རེད། ད་དེ་གི་ན་གསོག་ཐུབ་ན་གསོག་བསྡད་ན་ད་ཅི་ཟེར་གི་རེད། ཆོག་རེད་ལ་ད། ཆོག་དོ། དེ་སྔ་ན་མ་ཆོག་བསྡད་ཀྱི་འདྲ་སི། ཆོག་དོ་ཆོག་རེད། ད་གི་ད་ལུང་གི་ཐོག་གི་རེད། ང་གཉིས་ཚོ་ལོ་གཉིས་ཚར་ནི་མ་རེད། འོང་ནས་རང་གི་རྩ་བའི་བླ་མ་ཡིན་པ་ཞིག་སྒོམ། དེའི་མཐའ་སྐོར་དུ་ད་བརྒྱུད་པའི་བླ་མ་རྡོ་རྗེ་འཆང་གི་ཏི་ལོ་ན་རང་དེ་ད་རེས་ཁྲོམ་ཚོགས་ཀྱི་ཚུལ་དུ་སྒོམ། ད་རེས་ཐོས་ཚིག་ཞིག་སྒོམ་དགོས་ཀྱི་མ་རེད། ཁྲོམ་ཚོགས་ཀྱི་ཚུལ་དུ་སྒོམ་དགོས་ཀྱི་རེད། དེ་ཤར་གྱི་འདབ་མ་གི་དེ་ན་ལ། ད་ལྟ་གཙོ་བོ་ནི་འཁོར་ལོ་སྡོམ་པ་ཡིན་པ་ལ་དེ་རྒྱུད་སྡེ་ལྷ་ཚོགས་སྒོམ་བསྡད་པ། གཡས་ཀྱི་འདབ་མ་གི་དེ་ན་ལ་གཙོ་བོ་ལ་ཤཱཀྱ་ཐུབ་པ་ཡིན་པ་ལ་དུས་གསུམ་སངས་རྒྱས་ཐམས་ཅད་བསྐོར་བསྡད་པ། རྒྱབ་ཀྱི་འདབ་མ་གི་དེ་ན་ལ་དེ་གཙོ་བོ་ལ་ཆོས་སྐུ་ཡུམ་ཆེན་མོ་ལ་ཡི་གེ་གླེགས་བམ་གྱི་རྣམ་པ་ཚུལ་དུ་སྒོམ་བསྡད་པ། གཡས་ཀྱི་འདབ་མ་གི་དེ་ན་ལ་གཙོ་བོ་ལ་ད་ལྟ་སྤྱན་རས་གཟིགས་ཡིན་པ་ལ་དེ་བྱང་ཆུབ་སེམས་དཔའི་ཚོགས་ཐམས་ཅད་བསྐོར་བསྡད་པ། ད་དེ་འདྲའི་མདུན་གྱི་ནམ་མཁའ་ན་སྒོམ་དགོས་རེད། དེ་ལ་ད་རང་དེ་ནས་རང་གི་མཎྜལ་འདྲ་ཞིག་བཟུང་། མཎྜལ་འདྲ་ཞིག་ལག་པ་གཡས་མ་གིས་བཟུང་ལས། དེ་དང་པོ་ཡིག་བརྒྱ་འདོན་ལས་འདྲ་ཞིག་ཚར་གསུམ་ཡིག་བརྒྱ་ཚར་གསུམ་འདོན་ཚེ་ཤེས་ཡག་ཤེས་དགོས་ཤིག་གུ་མོ་གི་ཤེས་དགོས་རེད། ཨེ་ཀ་ནས་ཤེས་ཡག་ཤེས་དགོས་ཤིག་ཕར་ཤེས་ཡིག་བརྒྱ་ཚར་གསུམ་འདོན་ཚེ། ཕར་ཤེས་ཡག་ཤེས་དགོས་ཤེས་དགོས་རེད། དེ་དེང་སང་ནི། ཨཾ་བཛྲ་བྷཱུ་མ་ཨཱཿཧཱུྃ་ཟེར་དུས་ད་ལྟ་མཎྜལ་གྱི་དེ་ན་ལ་འགྲོ་ཚུལ་འདི་གཏོར། དེ་གི་དབང་ཆེན་གསེར་གྱི་ས་གཞི་ཅོ་ཏེ་བསམ་པ་ཞིག་ཨཾ་བཛྲ་རེ་གི་ཨཱཿཧཱུྃ་ཤེལ་ལྕགས་དང་ཁོར་ཡུག་བསྐོར་བའི་ཟེར་ནས་འདྲ་ཞིག་ཡེ་ཤེས་ལས་ལྐོག་གུ་རེ་འགྲོ་དེ་ལུགས། དེ་གི་ཤེལ་རྟ་གདོང་གི་ལྕགས་རི་རྟ་གདོང་གི་ལྕགས་རི་ད་གི་གླིང་བཞི་དེ་ཕྱི་རོལ་དེ་ལྕགས་རི་དེ་མེ་འབར་དེ་རྟ་གི་གདོང་པ་ངོ་མ་དེ་དེ་ཕྱི་རོལ་བསྐོར་བསྡད་གི་རེད། དེ་དེ་སྒོམ། ཤེལ་ལྕགས་རི་ལ་འཁོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི་སུ་གཅིག་ཧུ་ན་གཅིག་ལུགས་རིའི་རྒྱལ་པོ་རི་རབ་སྒོམ། དེ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་སོགས་གླིང་བཞི་སྒོམ། ཤར་དུ་ལུས་དང་ལུས་འཕགས་ལྷོ་རྔ་ཡབ་ནི་རྔ་ཡབ་ཀྱི་ནུབ་ཏུ་ཡང་སྟེང་དང་ལོངས་སྤྱོད་རོ་བྱང་དུ་སྒྲ་མི་སྙན་དང་སྒྲ་མི་སྙན་དང་སོགས་གླིང་ཕྲན་བཞི་སྒོམ། གླིང་ཕྲན་བརྒྱད་ད་ན་གླིང་བཞི། གླིང་ཕྲན་བརྒྱད། གླིང་ཕྲན་བརྒྱད་དེ་འདྲ་ཞིག་སྒོམ། སྒང་དེ་དེ་ནས་སྒང་དེ་ནས་ལོ་མ་སྒང་མ་མེ་ཏོག་མ་བདུག་སྤོས་མ་ཟེར་དུས་ད་དེ་གའི་མཆོད་པའི་ལྷ་མོ་ངེད་ཚོ་ད་ལྟ་ཐང་ག་ནང་བྲིས་ག་ཡོད་ད་ལེ་མཆོད་ལྷ། ཕྱག་ལ་ནང་ནས་མཆོད་རྫས་སྣ་ཚོགས་པ་སྣ་ཚོགས་པ་སྣང་བསྡད་པ་དེ་འདྲ་མང་པོ་ཡོད་ད། དེ་འདྲ་མང་པོ་སྒང་། དེ་དེ་འདྲ་ཞིག་ལ་དེ་ནི་ད་ལྟ་ཚངས་པོ་ནི་ག་ཞིག་ད་ཕྱོགས་བཞི་ལ་བླུགས་མཚམས་བཞི་ལ་བླུགས་དེ་འདྲ་ཞིག་བླུགས། དེ་ཉི་མ་ཟེར་གོ། རི་རབ་ཀྱི་རྒན་ནང་ཉི་མ་ཟེར་ཟླ་བ་ཟེར་གཡས་གཡོན་གཉིས་བླུགས་རྒྱ་ལ་ཉི་མ་དང་དབུས་སུ་ལྷ་དང་མ་རིག་ཉི་མ་ཟླ་བ་རིན་པོ་ཆེ་ཡི་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་གཉིས་གདུགས་རྒྱལ་མཚན་གཉིས་དེ་མདུན་རྒྱ་གཉིས་ལ་བླུགས། རིན་པོ་ཆེ་གདུགས་དེ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་སྐབས་སུ་དེ་འགྲོ་དེ་ཟེར་དེ་གི་ཐ་ར་ར་མཐོང་འདུག་ལ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དབུས་སུ་ལྷ་དང་མི་ཡང་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ལྷ་དང་མི་ལ་སོགས་པ་སྒྱུ་རྩལ་དཔལ་འབྱོར་ཐམས་ཅད་ད་མདུན་གྱི་ནམ་མཁའ་དེ་གང་དགོས་རེད། མདུན་གྱི་ནམ་མཁའ་གང་ལས་ད་ད་ཚོགས་ཀྱི་མདུན་གྱི་ནམ་མཁའ་གང་ཡོད། དེ་གཉིས་ལ་འབུལ་དགོས་རེད། ཚོགས་ཀྱི་ནམ་མཁའ་གང་དེ་ལ། ང་ཚོ་ད་ལྟ་སྐྱབས་འགྲོའི་ཚོགས་ཀྱི་ངོ་མ་འདྲ་དེ་ཅིག་མདུན་ཡིན་ན་རི་རབ་རྒན་ལ་གང་ཡོད། ད་དེ་གལ་དེ་ད་ལྟ་དེ་ག་ཡང་འབུལ་དགོས་ཀྱི་རེད། གླིང་བཞི་གླིང་ཕྲན་བརྒྱད་དེ་རི་རྒྱལ་པོ་རི་རབ་ཤི་ལྕགས་རི་དང་བཅས་པ། ད་དེ་གའི་ད་དེ་ལོ་མ་སྐར་མ་མེ་ཏོག་མ་དུ་མ་རྒྱལ་སྲིད་སྣ་བདུན་བཀྲ་ཤིས་རྟགས་བརྒྱད་དེ་གའི་ལ་སོགས་པ་དེ་ཡང་འབུལ་དགོས་ཀྱི་རེད། དེ་ནི་འབུལ་སྲིད་ཡང་བསམ་པ་ཞིག་དེ་འདྲ་རང་འབུལ་དགོས་ཀྱི་རེད། དེ་དུས་རྒྱུན་དུ་ལ་ཚངས་པ་བདུན་མ་ཟེར་ཚངས་པ་བདུན་མ་དགོས་དུས་ཨང་བ་ཛ་བ་མ་ཨ་ཧོང་ཨོང་ཅེ་ཙེ་ཅེ་ས་རྒྱུ་ཟེར་འགྲོ་དུས་གཏོར་ཨོང་ཅེ་ཙེ་ཅེ་ས་རྒྱུ་མ་རེད་ཨང་། ས་གཞི་བོའི་ཤུགས་ཀྱིས་མ་འདུག་ན་རི་ལ་ཉན་གྱི་མ་སོང་རྒྱ་རྒྱུ་ནས་མོས་པ་འགྲོ་ཀུན་རྣམ་དག་རྒྱུན་དུ་སྤྱོད་པ་རྒྱུ་ཟེར་རི་རྒྱལ་པོ་ད་སོགས་ཀྱི་དེ་སོགས་ཀྱི་རེད། ས་གཞི་བོའི་ཤུགས་ཀྱིས་མ་འདུག་ན་རི་ལ་ཉན་དང་མ་སོང་རྒྱ་རྒྱུ་ནས་མོས་པ་འགྲོ་ཀུན་རྣམ་དག་རྒྱུན་དུ་སྤྱོད་པ་ཟེར་འདུག་དེ་སོགས་དགོས་ཀྱི་རེད། དེ་སོགས་ཚངས་པ་བདུན་མ་ཟེར་ར་རི་རྒྱལ་པོ་རི་རབ་བླུགས། ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་གི་བྱང་སྒྲ་མི་སྙན་བཞི་བླུགས་དེ་ལྔ་རིང་རེད། ཉི་མ་ཟླ་བ་གཉིས་བླུགས། ལྔ་ནི་དྲུག་བདུན་རིང་རེད། དེ་ཚངས་པ་བདུན་མ་རིང་རེད། ཚངས་པ་བདུན་མ་དུས་རྒྱུན་དུ་དེ་འདྲའི་ཞིག་ཚངས་པ་བདུན་མ་རང་བཀོད་ལས་དེ་ས་གཞི་བུ་གཞི་དེ་སོགས་ལས་དེ་ནས་དེ་འདྲའི་ཞིག་གསོག་དགོས་རེད། འབོ་གནས་ཀྱིས་གསོག་ན་དེ་འདྲའི་གསོག་དགོས་རེད། འོ་ལགས་སོ་སྐུ་ཚེ་རིང་། འབོ་གནས་གསོག་ན་མེ་འདྲ་དེ་འདྲའི་རེད། འོ་ལགས་སོ། དེ་བླ་མའི་རྣལ་འབྱོར་སྐབས་སུ་ལ་ད་ང་རྡོ་རྗེ་ཕག་མོ་སྒང་དགོས་རེད། ང་རྡོ་རྗེ་ཕག་མོ་དངོས་སུ་ཡིན་བསམ་པ་སྒང་དགོས་རེད། དངོས་སུ་ཡིན་བསམ་པ་ཞིག་རེད། རྡོ་རྗེ་ཕག་མོ་ནི་ང་སྒང་། དེ་ཤི་འོག་ན་ལ་རིན་པོ་ཆེ་ཁྲི་དེ་ནི་ད་ལྟ་དེ་ཆ་རྐྱེན་མ་སྒང་དགོས་རེད། དེ་ཡིན་བསམ་པ་ཞིག་སྒང་ནས་དེ་ནས་དེའི་ཤི་འོག་ལ་དེ་རིན་པོ་ཆེ་གི་ཁྲི། དེ་གི་ལ་པདྨ་པདྨ་ཟེར་མེ་ཏོག་རེད་གོ། མེ་ཏོག་གི་ཁྲི། དང་པོ་རིན་པོ་ཆེ་ཁྲི། སེང་གེ་ཆེན་པོ་བརྒྱད་ཀྱི་ཡོད་དེ་བསྡད་པ་དེ་རིན་པོ་ཆེ་ཁྲི་དེ་སྒང་རང་གི་ཤི་འོག་ན། དེ་གི་དང་ལ་མེ་ཏོག་གི་གདན་དེ་སྒང་། དེ་གི་དང་ཟླ་གདན་ཉི་གདན་སྒང་། དེ་གི་ཟླ་གདན་སྒང་། དེ་གི་ལ་ད་ཆོས་སྐུ་རྡོ་རྗེ་འཆང་ཆེན་སྒང་གི་ཤི་འོག་ལ། ཆོས་སྐུ་རྡོ་རྗེ་འཆང་ཆེན་སྒང་། ཆོས་སྐུ་རྡོ་རྗེ་འཆང་ཆེན་རྣམ་པ་ནི་ཆོས་སྐུ་རྡོ་རྗེ་འཆང་ཆེན་ཡིན་པ་ལ་དེ། ངོ་བོ་ནི་རང་གི་རྩ་བའི་བླ་མ་ཡིན་པ་ཞིག་སྒང་དགོས་ཀྱི་རེད། དེ་ཤི་འོག་ནས་ཡང་བརྒྱུད་པའི་བླ་མ་ཐམས་ཅད་ད་ལྟ་དེ་བཞིན་དུ་ཐོད་ཚིག་ཆོས་སྒང་དགོས་ཀྱི་རེད། གཅིག་གི་ཤི་འོག་གཅིག་གི་གཅིག་གི་ཨོ་ཐུང་གཅིག་གཅིག་གི་ཨོ་ཐུང་གཅིག་ཡང་བཞུགས་བསྡད་པ་ཨོ་ལ་མི་ཐུག་ནས་མ་བསྡད་ལེ་རེད། བར་དུ་བཅད་པ་དེ་ཤི་ལ་ཆོས་སྐུ་རྡོ་རྗེ་འཆང་ཡང་མ་ཐུག་པ་སྒང་དགོས་རེད། ཤི་འོག་ལ་ཡང་སྒང་། དེ་དེ་ལ་རང་གི་དད་པ་མོས་གུས་རྩེ་གཅིག་བྱེད་དེ་མཆོད་པ་སྣ་ཚོགས་པ་འབུལ། གསོལ་འདེབས་བྱེད། གསོལ་བ་རྩེ་གཅིག་ཏུ་འདེབས། དད་པ་བྱེད། མོས་གུས་བྱེད། མཆོད་པ་སྣ་ཚོགས་པ་འབུལ་ལས། དེ་ནས་ད་ལྟ་ཐུན་གྱི་འདས་ན་ཐུན་གྱི་ནང་ནས་གསོལ་འདེབས་མང་པོ་འདོན་ཆོག་གི་རེད། ཐུན་གྱི་ནང་གསོལ་འདེབས་དེ་གའི་མང་པོ་འདོན། དེ་ནས་བླ་མ་ཐམས་ཅད་བླ་མ་གོང་མ་ཐམས་ཅད་འོད་དུ་ཞུ་འོང་དུས་དེ་འོག་མ་ལ་མ་མོ་ཐ་མོ་ཐ་མོ་ཐ་དེ་རེད་ལས་ཆོས་སྐུ་རྡོ་རྗེ་འཆང་ཆེན་བར་དུ་ཐིམ་དགོས་གི་རེད། དེ་ཆོས་སྐུ་རྡོ་རྗེ་འཆང་ཆེན་ཤི་འོག་ན་སྒང་ལས་དེ་ནས་ང་སངས་རྒྱས་འགྲོ་འདུལ་མཛད་པ་བླ་མ་ལ་སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས། གདོད་མའི་གནས་ལུགས་རང་ངོ་ཤེས་པ་དང་། ཚེ་དང་སྒྲུབ་པ་མཉམ་པར་བྱིན་གྱིས་རློབས་ཟེར་ད་དེ་གསོལ་དགོས་ཀྱི་རེད། དེ་འབོ་ཏན་ཡིན་དེ་གསོལ་དགོས་ཀྱི་རེད། བླ་མའི་རྣལ་འབྱོར་ག་ས་དེ་འབོ་ཏན་ཡིན་དེ་གསོལ་དེ་ད་ལྟ་ཐུན་རེ་རེ་ལ་འོང་ཅི་ད་ལྟ་སྟོང་ཕྲག་ཁྲི་ག་ཚད་ཚར་ན་ད་ཐུན་རེ་རེ་ལ་དེ་འདྲ་ཞིག་འདོན་ལས་དེ་དོ་རུང་ཐུན་བསྡུ་རན་ཁ། དེ་ད་ལྟ་ཆོས་སྐུ་རྡོ་རྗེ་འཆང་ཆེན་གྱི་ཤི་འོག་ནས་ཤི་འོག་ནས་ཤི་འོག་ལ། ཤི་འོག་ནས་ད་ཨང་དཀར་པོ་དེའི་སྒང་ཆོས་སྐུ་རྡོ་རྗེ་འཆང་ཆེན། ང་སྒོ་ཤི་འོག་ན་ལ་ཨང་དཀར་པོ་དེའི་སྒང་། ཆོས་སྐུ་རྡོ་རྗེ་འཆང་ཆེན་གྱི་ཤི་འོག་ཨང་དཀར་པོ་ལ་དེ་ནས་འོད་ཟེར་དཀར་པོ་དེ་འཕྲོ་འོང་ནས་ཨེ་འདྲ་ཞིག་མ་འཕྲོ་འོང་ནས་ཨེ་འདྲ་འཕྲོ་འོང་ནས་ང་གི་ཤི་འོག་ལ་ཐིམ་ཐེ་བསམ་པ་ཞིག་ང་གི་ཤི་འོག་ལ་ཐིམ་ཐེ་བསམ་པ་ཞིག་དེ་གི་དབང་བཞི་གི་ནང་བུམ་པའི་དབང་ཐོབ་བྱུང་བསམ་པ་ཞིག་ཆོས་སྐུ་རྡོ་རྗེ་འཆང་ཆེན་གྱི་མགྲིན་པ་ལ་ཨ་དམར་པོ་ཞིག་སྒང་། ཨ་དམར་པོ་ལ་འོད་ཟེར་དམར་པོ་ཞིག་འཕྲོ་འོང་ནས་ང་གི་མགྲིན་པ་གི་ཨ་དམར་པོ་ལ་ཐིམ་བྱུང་བསམ་པ་ཞིག་དེ་གི་གསང་བའི་དབང་ཐོབ་བྱུང་བསམ་པ་ཞིག་ཆོས་སྐུ་རྡོ་རྗེ་འཆང་ཆེན་གྱི་སྙིང་ག་ཨ་ནང་ལ་ཧཱུྃ་སྔོན་པོ་ཞིག་སྒང་། ཧཱུྃ་སྔོན་པོ་ལ་ནི་འོད་ཟེར་སྔོན་པོ་དེ་འཕྲོ་འོང་ནས་ང་གི་ཧཱུྃ་ལ་ནི་ཐིམ་བྱུང་བསམ་པ་ཞིག་དེ་གི་དབང་གསུམ་པ་ཤེས་རབ་ཀྱི་དབང་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་བྱུང་བསམ་པ་ཞིག་ཆོས་སྐུ་རྡོ་རྗེ་འཆང་ཆེན་གྱི་ལྟེ་བ་ནང་ལ་ཧཱུྃ་ལྗང་ཁུ་དེ་སྒང་། དེ་ཧཱུྃ་ལྗང་ཁུ་ནི་འོད་ཟེར་ལྗང་ཁུ་ནི་འཕྲོ་ནས་ང་གི་ལྟེ་བ་ནང་ཐིམ། དེ་གི་དབང་བཞི་པ་ཚིག་དབང་རིན་པོ་ཆེ་ཐོབ་བྱུང་བསམ་པ་བྱེད། དེ་གི་དབང་བཞི་ཐོབ་དགོས་རེད། དབང་བཞི་དམིགས་པ་དེ་འདྲས་བྱེད། དེ་དབང་བཞི་དམིགས་པ་ཅིག་ཚར་ལས་དོ་དེ་ནི་ཆོས་ཀྱི་རྡོ་རྗེ་འཆང་ཆེན་ལོག་ཏུ་ཞུ་ནས་ད་རང་གི་སྤྱི་བོ་ནས་མར་བསྣམས། ང་འདི་གི་ལུས་ངག་ཡིད་གསུམ་དང་ཆོས་ཀྱི་རྡོ་རྗེ་འཆང་ཡིན་སྐུ་གསུང་ཐུགས་གསུམ་གཉིས་དཔེར་ན་ཆུ་ནང་ཆུ་བླུགས་བཞག་པ་ལྟ་བུ་འདྲེས་ཏེ་བསམ་པ་ཞིག་མར་བསྣམས། དེ་དེ་ངང་ལ་དེ་མཉམ་བཞག་ཞིག་འདུག་མཉམ་བཞག་ཞིག་ཏིང་ཙམ་འདུག་མཉམ་བཞག་ཞིག་རྣམ་རྟོག་ཅི་ཡང་མི་འཕྲོ་སེམས་ཁར་ལྷོད་ཀྱི་བཞག་ཏིང་ཙམ་འདུག་དེ་ནས་དེ་ཚང་དུ་དེ་དགེ་བསྔོ། དེ་འཇམ་དཔལ་དཔའ་བོ་འདྲ་ལས་དང་དེ་སྟོང་བཤགས་འདྲ་ལས་རྒྱས་ན་སྟོང་བཤགས་འདྲ་ལས་འཇམ་དཔལ་དཔའ་བོ་འདྲ་ལས་དེ་བསྡུས་ན་ད་ལྟ་འཇམ་དཔལ་དཔའ་བོ་བསྡུས་བསྡུས་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར། དེ་སེམས་ཅན་ཐམས་ཅད་དགེ་བ་དེ་ཕར་བསྔོ། ཨོ་ད་དེ་འདྲའི་བྱས་ཏེ་དེ་བླ་མའི་རྣལ་འབྱོར་སྐབས་སུ་དེ་འདྲ་རེད། ཨོ་ལགས་སོ། སྐུ་ཚེ་རིང་དཔེ་ཡག་པོ་རེད། ང་ཚོ་ཁ་འདོན་ག་རེ་འདོན་ནས་འདོན་ཚར་དུས་ག་དེ་མ་བསྔོ་ན་ཅི་ཕན་གི་མ་རེད་ལ་རེད། མ་བསྔོ་ན་དེ་ཡོང་ཚར་ན་ཕན་བཟོ་རྒྱུ་རེད། དེ་ཕན་ཆེན་པོ་ཐོགས་གི་མ་རེད། ཉན་ན་དགེ་བ་མ་བསྔོས་ལ་དགེ་རྩ་དེ་ཉིད་འགྱངས་འགྲོ་ལ་ཉེན་ཁ་ཡོད་རེད། ཁོང་ཁྲོ་ལ་སོགས་པ་འགྱངས་འགྲོ་གི་རེད། ཁོང་ཁྲོ་ལ་སོགས་པ་ཁོང་ཁྲོ་དྲག་པོ་དེ་ལངས་སོང་ན་དགེ་རྩ་དེ་རྩ་གང་ནས་མེད་ཞིག་འགྱངས་འགྲོ་གི་རེད། དགེ་རྩ་བསྔོ་བཞག་གི་ན་ཅི་མང་གི་འགྱངས་འགྲོ་གི་མ་རེད། བསྔོ་བཞག་གི་ན། དཔེར་ན་མཐའ་ཡི་རྒྱ་མཚོའི་ནང་ལ་ཆུ་ཐིགས་པ་གཅིག་ཆུ་ཐིགས་པ་གཅིག་བཙགས་ཤིག་བ་གི་ན་མཐའ་ཡི་རྒྱ་མཚོ་བཀང་མ་སོང་ཡོད་པ་དེ་ཆུ་བཀང་གི་མ་རེད། དགེ་རྩ་དེ་བྱང་ཆུབ་ཐོབ་པའི་ཆེད་དུ་གཞན་བསྔོ་བཞག་གི་ན་ཆུ་ཐིགས་པ་གཅིག་བཙགས་བཞག་ལ་འདྲ་འདྲ་ཡིན་ཟེར་རེད། ང་སངས་རྒྱས་གོ་འཕང་མ་ཐོབ་པར་དགེ་རྩ་དེ་འགྱངས་འགྲོ་གི་མ་རེད། མེད་འགྲོ་གི་མ་རེད། མ་བསྔོས་ན་དགེ་རྩ་དེ་འགྱངས་ལ་ཉེན་ཁ་ཡོད་རེད། འགྱངས་འགྲོ་ལ་མེད་འགྲོ་ཉེན་ཁ་ཡོད་རེད། ཁོང་ཁྲོ་ལ་སོགས་པ་གི་དགེ་རྩ་འགྱངས་དགོས་རེད། དགེ་རྩ་ངང་ངང་ཟེར་ག་ན་ངང་ལས་ཀྱི་ངང་ཆོས་ཀྱི་དགེ་རྩ་འགྱངས་འགྲོ་གི་རེད། དགེ་རྩ་འགྱངས་བྱེད་རྒྱུ་མང་པོ་ཡིན་ད་ལྟ་བཤད་བསྡད་གི་རེད། ལགས་སོ། དགེ་རྩ་འགྱངས་མི་འགྲོ་ལ་ཆེད་དུ་ལ་ཡིན་གཅིག་མིན་བསྔོ་བ་བྱེད་དགོས་རེད། ད་ལྟ་གཞན་དག་དེ་སོ་སོ་ངས་འདི་བྱེད་ཀྱི་ཡོད་བྱེད་ཀྱི་ཡོད་ལབ་དེ་ངང་བཞག་ལ་འདི་ལབ་གི་རེད། ངང་བཞག་ངང་བཞག་དེ་ཡིན་མ་ངས་ཆོས་འདི་དང་ལྟ་བུ་སྒྲུབ་སྲིད་ཡོད། ངས་དེ་སྔ་འདི་སྒྲུབ་དེ་ད་རུང་ངས་འདི་ལྟ་བུ་སྒྲུབ་སྲིད་ཡོད་ཟེར་ངང་ངང་ཞིག་ཡེ་བཤད་བསྡད་ན་དེ་དེ་གི་དགེ་རྩ་འགྱངས་འགྲོ་གི་རེད། ངང་ངང་ཞིག་བཤད་བསྡད་ན། དེ་ཁོང་ཁྲོ་གི་འགྱངས་གི་རེད། བསྐལ་པ་སྟོང་དུ་བྱ་བ་བསགས་པ་ཡིས། གཞན་དང་དེ་བཞིན་ཁྱོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར། བསྐལ་པ་སྟོང་ཕྲག་གཅིག་ཚུན་ཆོད་ཀྱི་དགེ་རྩ་འགྱངས་འགྲོ་ཟེར་རེད། འདི་དགེ་རྩ་འགྱངས་འགྲོ། ཁོང་ཁྲོ་དེ་ཞེ་ན་ཚ། དེ་ཁོང་ཁྲོ་ལྟ་བུའི་སྡིག་པ་མེད་ཟེར། ཞེ་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར། དེ་བས་བཟོད་ལ་གནས་བརྟན་ན། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར། ཁོང་ཁྲོ་ཞེ་སྡང་བྱེད་ཟེར་སྡིག་པ་གཅིག་ཀྱང་མེད་ཟེར། ཁོང་ཁྲོ་ལས་ཁོང་ཁྲོ་དབང་དུ་མ་ཤོར་ལས་བཟོད་པ་སྒོམ་ཐུབ་ན་བཟོད་པ་ཐམས་ཅད་ནང་མཆོག་ཏུ་གྱུར་པ་དེ་ཡིན་ཟེར། གཞན་ངེས་དགོས་ད་ལྟ་དཀའ་སྤྱད་སྙིང་རུས་བྱེད་པ་ལ་སོགས་པ། ཟ་མ་མི་ཟ་བ་ལ་སོགས་པ། སྐྱིད་པོ་བདེ་ལེགས་ལ་སོགས་པ། དེ་སྔ་ལོགས་ནས་ཞེ་སྡུག་དཀའ་ལས་མང་པོ་རྒྱག་རྒྱུ་ར་ཆོས་སྒྲུབ་པ། དེ་གའི་ཏིས་གྲོགས་ཟེར་རེད། ཁོང་ཁྲོ་ལ་བཟོད་པ་སྒོམ་བྱེད་དུ་ཨོ་བསྡུ་བ་དེ་ཡིན་ཟེར། ཁོང་ཁྲོ་ལ་ཅི་མ་གི་བཟོད་པ་སྒོམ་ཐུབ་གི་མ་རེད། ཨོ་ལགས་སོ། ལགས་སོ། སྐུ་ཚེ་རིང་དཔེ་ཡག་པོ་རེད། དེ་མིན་འདྲ་རེད་ད་ཅི། ད་ཆོས་འདྲ་ཐོབ་ན་ད་དཔེ་ཡག་ཆོས་མི་ལ་བཤད་པའི་བན་རྒན་འདི་རང་ཙམ་ཁོ་ལ་བཤད་འདུག་ཟེར། ང་གི་དེ་འདྲ་བ་ཟེར་མ་རེད། མི་ལ་ཅི་བཤད། ཨ་ལས་ཁྱེད་ཀྱིས་ད་ཨ་འདྲ་གསུངས་དེ་ངེད་ཀྱིས་ཕན་བདེ་གི་རོ། ངེད་ཀྱིས་ཏོག་ཙམ་མགོ་ཚོས་ར་ད་བསྔོ་བ་སྨོན་ལམ་འདྲ་ཡིན་ན། ང་ཚོ་ཆོས་ལས་སླ་བོ་མགོ་ཚོས་མི་འདུག་ལས་སླ་བོ་ཚོས་མི་འདུག་ཆོས་ལྷ་ངོ་ཅི་མི་ཤེས་ང་ཡིན་ན། ལྷ་ངོ་ང་མི་ཤེས། ད་ཡིན་ན་ད་སོ་སོ་སེམས་པ་གི་ད་དགེ་བ་སྒྲུབ་ཡ། སྤྱིར་བཏང་བྱས་ན་ཆོས་ཡག་པོ་དེ་སྒྲུབ་དགོས་ན་ཆོས་སློབ་སྦྱོང་ཏོག་ཙམ་དགོས་ས་རེད། སློབ་སྦྱོང་ཏོག་ཙམ་བྱས་དཔེ་ཆ་ཏོག་ཙམ་བལྟས་ལས་དེ་ཆོས་སྒྲུབ་རྒྱུ་ད་དཔེ་ཡག་པོ་རེད་ས་རེད། ལགས་སོ། སློབ་སྦྱོང་གཅིག་གང་མིན་པ་བླུན་པོ་དེ་ཆོས་སྒྲུབ་དགོས་ན་དོ་ཅི་བ་ས་མ་རེད། དེ་འདྲ་ཆགས། དེ་ང་རྒན་ནི་ད་དུས་ཚོད་དུ་མོ་ནི་ཚགས་ཚུད་རེད་ལ། དུས་ཚོད་སྔོན་མ་ནི་ལོ་ཆུང་གོང་ནས་དུས་ཚོད་སྐད་དེ་མ་ལས་རིང་ལུགས་དུས་ཚོད་འོག་ལ་ཞུགས། སློབ་སྦྱོང་ཅི་ཅུང་ཙམ་བྱེད་ལུགས་དུས་ཚོད་རག་ཡོད་མ་རེད། དེ་ཡག་རེད། དུས་ཚོད་འདི་དཔེ་ཆ་ཚོ་སོས་ལ་ནི་རིང་བོ་དེ་ལོ་ཆུང་པོ་རེད་ཙང་དེ་ལང་ཚོ་ལང་ཚོ་མཁན་པོ་ཡོད་གི་མ་རེད། དཔེ་ཆ་ལྟ་དགོས་མཁན་པོ་སུ་གཅིག་ཡོད་གི་མ་རེད། དེ་དཔེ་ཆ་ལྟ་ལུགས་དུས་ཚོད་གཏན་ནས་རག་གི་མ་རེད། ངེད་ཀྱིས་ཡིན་ནའང་ད་ཅི་ཆོས་ཟེར་དྲང་མོ་ཅི་མ་ཤེས་ནའང་ད་སྡིག་པ་ཡང་འདྲེན་འགྲོ་མི་འདུག་ལས་ཀྱི་དགོས་འདུག་ཅི། དེ་འདྲ་དེ་མི་རེ་ཤི་འགྲོ་རུ་བྱས་ན་དེ་རེད་འགྲིག་ས་རེད་ང་དང་། ཡང་ཀ་འགྲིག་ས་རེད་ཀྱང་ཤི་འགྲོ་རུ་བྱས་ན། དེ་ཤི་ཡ་ཤི་མ་ལ། པའི་ཚེ་རེ་དང་པོ་ཆོས་སློབ་སྦྱོང་ནས་བྱས་ཏེ་ཆོས་སྒྲུབ་ལས་དེ་འོང་བ་ཤོག་ཟེར་ངས་སྨོན་ལམ་བསྡད་བསྡད་ཟེར། ཤི་ཡ་ཤི་མ་ག་ཚོད་མི་ལས་ཐོ་རུ་བྱས་ན་ནི། དེ་མི་ལས་མ་ལོག་ན་དེ་ཅི་བྱེད་ཡ་མ། ཆོས་སྒྲུབ་ལས་ཀ་མ་ཡ་མ། དེ་ནང་བཞིན་དེ་འདྲ་ཏིག་ཙམ་དགོས་ས་རེད། སློབ་སྦྱོང་ཏིག་ཙམ་དགོས་ས་རེད། རེད་མ་གཏོགས་ང་ཚོ་ལྷ་ངོ་ཅན་ཞིག་མི་འདུག་དེ་དགོན་པ་འགྲོ་ཞིག་འགྲོ་ར་དེ། ད་གུ་རུ་རིན་པོ་ཆེ་ད་ཅི་གུ་རུ་རིན་པོ་ཆེ་སྒྲོལ་མ་སྤྱན་རས་གཟིགས་ད་དེ་ཚོ་གསུངས། དེ་ཚོ་གསུངས་ཤེས། ཤཱཀྱ་ཐུབ་པ་ཤེས་སོ་ཅི། ཤཱཀྱ་ཐུབ་པ་ཤེས་ཐུབ་པ་ལ་འདྲ་མི་འདྲ་ལབ་ཡ་དེ་བ། འོད་དཔག་མེད་དུ། འོད་དཔག་མེད་ད། དེ་འོ་དེ་ནི་ངོ་མི་ཤེས། དེ་ན་ཁ་ཧ་རེད། ཁ་ཧ་རེད། ཤཱཀྱ་ཐུབ་པ་སྐུ་ལུས་སེར་སེར་ཡོད་རེད། འོད་དཔག་མེད་སྐུ་ལུས་དམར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 ་ཅེ། ཨ་ནི་ཡིན་སོ། དེ་གས་འདི་ཚོ་གྲགས་ཀྱི་རེད། ད་རྒྱུད་སྡེ་ལྷ་དེ་ཡོངས་སུ་ཤེས་དཀའ་གི་རེད། ད་ཞྭ་ལག་མང་པོ་ཅན་ལ་སོགས་པ། མགོ་མང་པོ་ཅན་ལ་སོགས་པ། དེ་ཚོ་རེ་ལ་སྒྲོ་ཡོད་སོང་ན་ལ་སོགས་པ་དེ་འདྲ་མང་པོ་ཡོད་རེད། རེད། ད་དེ་ཚོ་ཤེས་ས་མ། དེ་ཚོ་ཤེས་དཀའ་གི་རེད། ལྷ་ངོ་ཅེས་མི་ཤེས་ང་ནི། ལགས་སོ། སྐུ་ཚེ་རིང་།